རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ང་དང་ཚེ་རིང་ང་ཚོ་གཉིས་ཨ་ནི་ཆུ་བཟང་95ལ་ཨ་ནི་སར་པ་རའི་ཛི་འདྲ་བོ་ལབ་ར། ད་ཆུང་ཆུང་ཅིག་སྤྲད་ཡ་ར། ཁོ་རང་ད་ལྟ་ཡ་རྩམ་པ་བཟོ་དཀའ་ལས་རྒྱག་བསྡད་དེ་ར། ཨ་ནི་ཁོ་རང་ལ་ད་ཁ་ལག་བཟོ་མཁན་དང་ཨ་ནི་ཁ་ལག་ནང་ལ་ཨ་ནི་དུས་ཚོད་ཏག་ཏག་རག་ཡོད་མ་ར། ཨ་ནི་འདི་བྱས་ནས། ཁོ་རང་ལས་ཀ་བྱེད་ས་ར་ནི་དཀའ་ལས་ཁག་ནང་ལ་ཁ་ལག་བཟོ་མཁན་ཡོད་མ་ར། ད་ད་ར། འདི་བྱས་ནས་ང་ཚོ་གཉིས་དེ་རིང་ཁོ་རང་ལ་དམིགས་བསལ་ཁ་ལག་ཅིག་བཏང་ཡ་ར། ཨ་ནི་དམིགས་བསལ་ཁ་ལག་དེ་ཁོ་རང་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། དུས་ཚོད་རིང་པོ་ཅིག་ལ་ང་ཚོ་གྲོགས་པོ་ཀུན་མཁྱེན་ང་ཆོས་བཟང་ང་ཚོ་བཞི་མཉམ་དུ་རུབ་རུབ་བྱས་ནས་ཁ་ལག་ཡག་པོ་ཅིག་ཟ་ཡ་ར། ཨ་ནི་ཚེ་རིང་ཁོ་རང་གིས་ལབ་སོང་། ཨ་ནི་ཁ་ལག་བཟོ་ཡ་ཡིན་ལབ་སོང་ར། ཨ་ནི་ངས་ཡིན་ད་ཡིན་ལབ་ཡིན་པ། ཨ་ནི་ཆོས་བཟང་ཁོ་རང་ལ་ཨ་ནི་དེའི་རྗེས་ལ་ང་ཚོ་ཕོན་བཏང་ཡ་ར། ཁོ་རང་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ཁ་ལག་འདྲ་བོ་ནང་ནས་ཡག་པོ་རག་ཡོད་མ་ར། འོ་འདི་བྱས་ནས་ཨ་ནི་ང་ཚོ་གིས་དེ་ལ་ཁ་ལག་དམིགས་བསལ་ཁ་ལག་ཅིག་བཟོ་མཉམ་དུ་གྲོགས་པོ་འཛོམས་འཛོམས་བྱས་ནས་ཁ་ལག་ལྷོད་ལྷོད་བྱས་ནས་ཟ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ཆོས་བཟང་དང་ཀུན་མཁྱེན་ཁོང་ཚོ་གཉིས་སླེབས་ཡོད་ལབ་སོང་ར། ཨ་ནི་ཚེ་རིང་ལགས་ཀྱིས་ཨ་ནི་ཁ་ལག་མང་པོ་དཔེ་བཟོས་བཞག་འདུག་ར། དེ་ཁྱེད་རྣམ་པ་ཚོར་སྟོན་གྱི་འདུག་ཞུ། དེ་ངས་ནང་། ཨ་ནི་ཚེ་རིང་ལགས་ཀྱིས་ཁ་ལག་མང་པོ་བཟོས་བཞག་འདུག་ལབ་ཡ་དེ། དང་པོ་ངས་ལ་ཁྱེད་རྣམ་པ་ཚོ་ལ་འདི་སྟོན་གོ་དེ་ཏར་བུ་ཇ། འདི་ཀོག་ཅུ་ཅུ་ང་ཚོ་ཏིས་བཏུང་ཞུ་ཡ། འདི་ལ་ཁི་ར། འདི་ལ་འབྲས་བཙོས་ནས་བཞག་ཞོར་རེད་ནི། འདི་ཅི་ཀིན་པ་ཀོ་ར། ཞིམ་མདོག་ཁ་པོ་བཟོས་ཤག་ཨ་ནི་དེ་ཨ་ལུ་སིབ་སིབ། འདི་ཡོད་ན་མེད་ན་དཱལ། དཱལ་ཞིམ་པོ་ཁ་ལག་དཔེ་ཞིམ་པོ་བཟོ་རེད་ལེ། ཁོ་རང་རང་རེད་ལེ། ཁ་ལག་བཟོ་དགོས་ན་ཡོད་རེད་དེ། ག་རེ། དེ་ལག་ཡར་ད་གས་མ་སྦས་ནས་བཞག་མོ། དེང་སང་འདྲ་མི་འདྲ་མང་པོ་འདུག་ད། མ་སྦས་ནས་བཞག་ནས། མི་ཉམ་ཆུང་འདི་ཚོ་འདྲ་འཕྲོག་རོགས་ད། རེད་ད། མི་ཉམ་ཆུང་འདི་ཚོ་འཕྲོག་རོགས་ད། འགྲིགས་ད་འགྲིགས། ཨ་ཅོ། ཁ་ལག་ཡེ་ཞིམ་པོ་བཟོས་ཤག་ཐུགས་རྗེ་གནང་ལེ་ར། འདི། ཨ་ནི་ཁོ་རང་གི་ཁ་ལག་དཔེ་མང་པོ་བཟོས་ཤག་ཁ་ལག་སྣ་ཁ་མང་པོ་དཔེ་བཟོས་ཤག་ཨ་ནི་ད་ང་ཚོ་འགྲོ་ཡིན་ན་ད་ལྟ་ཏ་རིག་28་29ལ་ནི་དྷ་རམ་ས་ལ་ལ་འགྲོ་ཡ་རེད། ཚེ་རིང་ང་ཚོ་གཉིས་ནི་དཀའ་ལས་རྒྱག་ག་འགྲོ་ཡ་རེད་ཡ། ཨ་ནི་དུས་ཚོད་རིང་པོ་ཅིག་རྗེས་ལ་ནི་ང་ཚོ་ཡང་གྲོགས་པོ་མཉམ་དུ་ཁ་ལག་ཞིམ་པོ་ཅིག་ཟ་ཡ་དུས་ཚོད་རག་ཡོད་ར། དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཁ་ལག་མཉམ་དུ་ཟ། ཨ་ནི་ཡང་སོ་སོ་སོ་ཡང་དཀའ་ལས་རྒྱག་འགྲོ་དགོས་ར་ར། གཅིག་ལ་འགྲོ་ཡ་དང་ང་ཚོ་གཉིས་ཏ་རིག་28ནས་ཡ་དཀའ་ལས་རྒྱག་ཡ་རེད་ཡ་ང་ཚོ་གཉིས། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨབ་ཌེ་ཊི་ཅིག་ཅིག་བྱེད་དགོས་ར། ཨ་ནི་དུས་ཚོད་མང་སྲིད་བར་སོ་སོ་གྲོགས་པོ་དང་དེ་ཚོ་མཉམ་དུ་ཡང་དུས་ཚོད་ཅིག་སླེབས་རེད། ཤེས་པའི་མ་རག་ཡི་དུས་ཚོད་ཅིག་སླེབས་ར། འོ་འདི་སྐབས་ལ་ནི། འགྱོད་པ་ཡོད་ན་ཚར་ར་ར། ཨོ་ཁེ། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས་ར། ཅི། མེ་མཱན་སཱབ་ལེས། ལེ་བ་བྱེད་ལེ་བ་ཀ་ལེ་ཁ་སེ། ཁེ་ལེ་བ་བྱེད་དེ་ལ་ཡིན་པ། ཨོ་སོ་སོ། ཨོ་མའིག། ལེ་བ་བྱེད་ལེ་ལ་ཡིན་པ་ཀ་ལེ་ཁ་སེ། ཨོ་ལེ། ལས་ཀ་བྱེད་དགོས་ད། མུ་མཐུད་བྱེད་དགོས་ར། ལས་ཀ་བྱེད་དགོས་རེད། ལའིཕ་མུབ་ཨོན་བྱེད་ར། རེད་རེད། མི་ཚེ་ལས་དེ་རིང་པོ་རེད། ག་ལ་ན། མི་གཅིག་གཅིག་པུ་བསམ་བཏང་ཡ་མ་ར། རེད་རེད་རེད། སོ་སོ་ནང་མི་བསམ་བཏང་བ་རེད། ཕྲུ་གུ་བསམ་བཏང་བ་རེད། ཕྲུ་གུ་གི་མི་ཚེ་བསམ་བཏང་བ་ར། ཕྲུ་གུ་བསམ་ན་དེ་གཅིག་པུ་མ་རེད་ད། ཕྲུ་གུ་གི་མི་ཚེ་བསམ་བཏང་བ་ར། མ་འོངས་པ་གཅིག་ཕ་མ་གི་འགན་ཅིག་སོ་སོ་འཁྱེར་དགོས་རེད་ད། ཕྲུ་གུ་ཆགས་ཚར་བ་རྗེས་ལ་ཡང་ཕྲུ་གུ་མེད་ན་སྐད་ཆ་ཁག་ཁག་ར། རེད་རེད། ཡང་སོ་སོ་གཅིག་པུ་ཡིན་ན་སྐད་ཆ་ཁག་ཁག་རེད། སྐྱེ་དམན་མེད་ཕྲུ་གུ་མེད་ནང་མི་མེད་ན་ཡང་སོ་སོ་ག་ཡིན་ན་བྱས་ཡོད་ར། ཟ་ན་རེད་བཏུང་ན་རེད་ག་བ་ག་བ་འགྲོ་འགྲིག་གོ་རེད། ཡིན་ན་ཡང་། ད་སོ་སོ་ནང་མི་ཆ་ཚང་རེད། ཕྲུ་གུ་ཡོད་རེད། ཕ་མ་ཨ་མ་ཡོད་རེད་ར། ད་སོ་སོ་སྤུན་ཀྱག་རེད། ཚང་མ་ལ་ཅིག་ཆུ་བཟང་ལ་ཡག་པོ་ཆགས་འདུག་ལབ་ནས་དགེ་བ་བཏང་འདུག་མུབ་ཨོན་བྱེད་ཤག་ལབ་ནས། ང་རང་ཚོ་ད་ཊི་བེཊ་ཡུ་ཊུབ་ནང་ལ་སོ་སོ་ནང་མི་ཡོད་ར། ད་ཕེ་མི་ལི་འདྲ་བོ་ར། ད་རེད་རེད་རེད། སབ་སི་ཀ་རའི་བར་ཡོད་རེད། ཚང་མ་གི་ད་མཐོང་གི་རེད། སྙིང་རྗེ་ཆུ་བཟང་ལ་ནི་དགེ་བ་འགྲོ་འདུག་ཨ་ནི་རོགས་པ་ཚང་མ་ཡག་པོ་རེད། སྙིང་རྗེ་འདི་ང་ལ་ཨེན་ཀུན། རེད་རེད། རྡོ་རྗེ་ཚེ་རིང་། ཁོང་ཚོ་ཚང་མ་ཧང་སང་ཡག་པོ་རེད་ད། ཨ་ནི་དུས་ཚོད་འདི་ལ་ཕན་མ་ཐོགས་ན་ད་ག་ཅིག་ག་བ་སྐྱོ་ར། རེད་རེད། ལན་ད་ལྟ་ང་ད་ལྟ་ལའིཕ་ནང་ལ་ང་སྡུག་ཤོས་ད་ལྟ་འདི་འདྲ་བོ་རེད། དུས་ཚོད་འདི་ལ་ང་སྡུག་ཤོས་རུ་ཆགས་ད་ད་ལོ། རེད་རེད། དེ་སྐད་ནས་ཅེ་ད་ལྟ་བར་དུ་ང་འདི་ཅེ་ཉམས་མྱོང་མེད། མི་མང་གི་ཁ་བཏང་མྱོང་། ང་ད་ལྟ་བར་དུ་ངེད་ཀྱི་མི་མང་གི་ང་ག་བ་འགྲོ་ན་ད་སྔོན་མ་ང་ཚོ་པད་མ་བསྡད་ཡོད་རེད། ཨ་ནི་བིར་ལ་བསྡད་ཡོད་རེད། ཨ་ནི་པུར་བ་ལ་བསྡད་ཡོད་རེད། ཚང་མ་ཧ་གོ་རེད་ད་ང་ཡོད། ཆ་ཚང་གི་ཧ་གོ་རེད་ད། ངས་ང་ག་འདོད་ཚང་མ་ཧ་གོ་རེད། མི་ཚང་མ་ཧ་གོ་རེད། འདི་ངེད་ཀྱི་འདི་ཡོད་མ་རེད་ད། ད་འདི་མང་པོ་མ་ལབ་པ་བྱས་ཚང་མ་ཧ་གོ་ངེས་ཧ་གོ་གི་རེད་ར། རེད་རེད། ཨ་ནི་མུ་མཐུད་ནས་སབ་པོར་ཊི་བྱེད་དགོས་རེད། ཨ་ནི་སོ་སོ་ཡང་སབ་སི་ཀ་རའི་བར་ཡོད་རེད། སོ་སོ་ཡང་སྙིང་རྗེ་སབ་པོར་ཊི་བྱེད་མཁན་ཁོ་རང་ཚོ་ཧ་གོ། ངེད་ཀྱི་ཡུ་ཊུབ་ནང་ ཇར་ནི་བྱོས་ར་ད། རེད། 1K་ནས་བྱས་འགོ་བཙུགས་ར་ད། ཟི་རོ་ཝན་ཟི་རོ་ལ་བ་ད། གཅིག་ནས་བྱས་ད་ལྟ་བར་དུ་སླེབས་རེད། ཚང་མ་སབ་སི་ཀ་རེབ་བྱས་རེད། ངས་མུ་མཐུད་ནས་སབ་པོར་ཊི་བྱེད་དགོས་རེད། ཧ་གོ་ར་ཁོ་རང་ཚོ། ཨེ་ས་ཡི་དང་པོ་རང་སླེབས་པ་ནི་སྐད་ཆ་ཁ་ཁ་ར། མི་རེད་རེད། ཁྱད་མཚར་ཁྱད་མཚར་མཐོང་ར། ཉི་མ་ནས་མུ་མཐུད་ནས་སབ་པོར་ཊི་བྱེད་དགོས་རེད། ཁོང་ཚོ་ཚང་མ་ཧ་གོ་ར། ང་ཡང་འདྲ། མི་གཞན་པ་ལ་ཡིན་ཏེ་ཡིད་ཆེས་བརླག་བྱས་འདོད་པ་སླེབས་ཀྱི་འདུག་རེད་རེད་རེད། ཨ་ནི་ད་ལྟ་ད་མེན་འདི་རང་ལ་ཡིན་ཚང་མ་ཁྱེད་རྣམ་པ་ཚང་མ་ཡ་ཨ་ནི་ད་ལོ་ལོ་ན་ཡོད་འདུག་ར། ལོ་ན་ཡོད་དུས་ཙམ་པ་སོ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 ་ག་རེ་ནས་ཆོས་བྱས་ཏེ་ཅིག་གལ་ཆེན་པོ་མཐོང་གི་འདུག་མ་ཎི་བགྲང་ཡ་འདྲ་བོ་དང་ཨ་ནི་ཞབས་བརྟན་བྱས། ཅིག་སྒྲོལ་མ་འདི་ཡོ་ག་རེ་མང་པོ་བྱས་ཡ། བཛྲ་གུ་རུ་དང་ཤེས་རབ་སྙིང་པོ་བར་ཆད་མང་པོ་བྱས་ལམ་སེལ། བར་ཆད་ལམ་སེལ། དེ་སི་སྐྱོ་ཐོན་ཡག་པོ་མཐོང་གི་འདུག་ལ་ནི་ང་རེད་རེད། ཨེ་འདི་སྐྱོ་ཐུང་མི་འདུག་ང་མཚམས་མཚམས་མ་ཎི་རང་སྐྱོ་ཡོད་ད་མཚམས་མཚམས། ཡིན་ནའི་ད་དུད་འགྲོ་ཅིག་ལ་ཐེངས་མ་གཅིག་གཉིས་ཨེ་འདི་ཞལ་འདེབས་སྐྱོ་ཐུང་ནི་ཧང་སང་ཡག་པོ་འདུག་ཡ། རེད་རེད་རེད། ཨ་ནི་དགོན་པ་ཡིན་ན་རེད། ཞབས་བརྟན་བོད་རེད་འོ་དང་ག་རེ་ཡིན་ནའི་འདི་ཚོ་ད་ལོ་དངོས་གནས་ལ་དཔེ་མི་སྲིད་ཀྱི་ཞེ་ན་ཚ་བོ་ཨེ་འདི་ད་མ་ཎི་འགྲོ་བཏང་ཐུབ་ན་ཡག་པོ་འདུག་རེད་རེད་རེད། ཨ་ནི་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡ་ར་རྡོ་རྗེ་དྲི་པ་རྡོ་རྗེ། ཁ་ལག་ཨིན་ཝའིཊ་བྱས། ང་ག་རེ་བསམ་སོང་ན། གཅིག་པོ་ཡིན་དུས་ཙམ་པ་གཅིག་ཁ་ལག་རེད། ཁ་ལག་དྲང་པོ་བྱས་ན་ཅིག་བཟོས་པའི་ཚར་གུ་ཚར་གུ་དུ་མི་ཉུང་པོ་འདུག་ར། རེད་རེད་རེད། ད་སྤུ་གུ་འགྲོ་ནས་འདིར་ད་དེ་རིང་འགྲོ་ལ་ང་ཚོ་ལས་ན་སང་ཉིན་ཡང་སྤུ་གུ་ཨ་མ་ཚོ་ཡོད་རེད། རེད་རེད། ཨ་ནི་ང་ཚོ་ཡང་ཉི་མ་གསུམ་བཞི་བསྡད་ན་ཡང་སྤུ་གུ་ཨ་མ་ཚོ་ཉི་མ་གསུམ་བཞི་ཡོད་རེད། རེད་རེད། འགྲོ་ལ་ཡོད་དུས་ཙམ་པ་ང་ཁ་ལག་བཟོ་གི་ཡོད་ད། ཡང་ཁ་ལག་བཟོས་དགོང་དག་ཁ་ལག་བཟོས་ཡང་སྐྱིད་པོ་འདུག་ད་ཡང་། ཡང་འགྲོ་ལ་ཡང་ཉི་ཨ་མ་ཚོ་འགྲོ་དུས་དྲུག་ར། ཨ་མ་ཚོ་འགྲོ་དུས་ཙམ་པ་ཡང་ང་གཅིག་པོ་འདུག་དུས་ཙམ་པ་ཡང་མཚམས་མཚམས། ཨོ་མེ་གི་ཟ་ཤ་ཡོད་རེད། མཚམས་མཚམས་འབྲས་དང་ཟ་ཤ་ཡོད། རེད་རེད། གལ་སྲིད་ཉིན་གུང་ཟོས་པ་ན་ཡང་དགོང་དག་ཟ་ཤ་ཡོད་སྙམ་དེ་དུས་གཅིག་གཉིས་བཏང་རུ་ད། རེད་རེད། འོ་དེ་འགྲོ་བྱེད་ཨེ་འདི་འགྲོ་རེད་ད། སིང་གལ་ལ་ཡ་དེ་ཏིས་ཏིག་དཀའ་ལས་ཁག་པོ་འདུག་དེ་དེ་དྲག་པོ་ཞིག་རེད་ད། ཡིན་ནའི་ད་སོ་སོ་ཕོ་ཀོ་སི་དེ་ལའིཕ་ར། རེད་རེད། ཁོ་རང་འགྲོ་ཡིན་ན་དེ་རིང་ཕར་ལ་ལས་ཀ་བྱེད་དེ་ར་ནི་ང་ཚོ་ཁ་ལག་བཟོ་དུས་མ་སོང་དམིགས་བསལ་ཁ་ལག་ཞིག་སྤྲད་ཡིན་པ། རེད། ཨ་ནི་ཞོར་ལ་ཁོ་རང་ལ་ག་ལབ་ཡ་ལབ་ན་མི་མདུན་ནས་བི་ཌིའོ་བཟོ་རོགས་ཞིག་ལབ་ཡ་ར། ཨོ་བི་ཌིའོ་བཟོ་བི་ཌིའོ་བཟོ་རོགས་ཞིག་ལབ་ཡ་ར། བི་ཌིའོ་ལིར་ཁ་ལིར་ལིར་ར། ཨོ་ཁེ་ད་ང་ཚོ་ཁ་ལག་ཟ་བ་ར་ཞིམ་པ། ཁ་ལག་གྲང་འགྲོ་སར་དེ་ཀུན་ཀྱང་ལ་དེ་ཀུན་ཀུན་གྲོགས་པོ་དེ་དུ་དུ། ཡ་ཡ་ནི་ཁ་ལག་ཟ་རོགས་གནང་ཚང་མ་ཡ། ཆུ་ཚ་བོ་ཡ། ཚེ་རིང་ཆུ་ཚ་བོ། ཆུ་གྲང་མོ་ནི་རི་སར་གྲོ་ལོ་མོ་ལོ་འཁྱག་པོ་མང་པོ། ད་ཁ་ལག་ཟ་ཡ་ད་དེ་རིང་གྲོགས་པོ་མཉམ་དུ་དུས་ཚོད་རིང་པོ་ཅིག་ལ་མུག་པང་མུག་པང་མུག་པང་ཆུང་ཆུང་ཅིག་ང་ཚོ་ཡང་མུག་པང་ཚང་མ་ཚང་འདུག་ཚང་མ་ཚང་ཡོད་རེད་ཡ། ཁ་ལག་ཧང་སང་ཡག་པོ་བཟོས་ཤག་དེ་རིང་ཁ་ལག་ཅིག་ལ་ཁོ་རང་ཡོད་ཨ་ནི། ཁ་ལག་མ་ཟ་མཁན་ལ་ཧང་སང་ཡག་པོ་རེད་ཤག་ཨ་ནི་དེ་རིང་ཅི་ཀིན་པོ་ཀོ་ར་ཟོས་ཤག་པོ་ཀོ་ར། ཅི་རུང་མོ་ཞིག་པོ་ཀོ་ར་ཟོས་ནས། ཅི་ཀིན་པོ་ཀོ་ར་ག་ཡི་ག་པོ་ཀོ་ར་དངོས་གནས་ཡིན་འགྲོ་གོ་འགྲོ་དུས་ལ། ལོ་མ་ལོ། ད་ཁོ་ཚོ་དེ་རྗེས་མ་ནེག་སི་ཡ། འདི་ན་ལ་བླུགས། དེ་ཕར་འགྲོ་ཡ་ར་ལ། ཨོའེ་ཨ་བི་ནི་བོལ་ནའི། འགྲོ་ཡ་ར་པར་ཊི་བཏང་འགྲོ་ཡ་ནི། པར་ཊི་བཏང་འགྲོ་ཡ་རེད། པར་ཊི་བཏང་འགྲོ་ལ་ནི་པོ་ཀོ་ར་འདི་ཟོས་རེད། པོ་ཀོ་ར་ག་ཡི་ག་པོ་ཀོ་ར། པོ་ཀོ་ར་སིང་། ནམ་རྒྱུན་ཅི་ཀིན་ནམ་རྒྱུན་ཅི་ཀིན་ཅི་ལི་ར་ལ་ཏི་པོ་ཀོ་ར་ཨ་རེ་ཅི་ཀིན་པོ་ཀོ་ར། དེ་བཙོང་ན་ཡང་ཡག་པོ་འགྲོ་ས་རེད་ད་མེ་ལ། ཅི་ཀིན་པོ་ཀོ་ར་པོ་ཀོ་ར་དང་། ཅི་ཀིན་པོ་ཀོ་ར་འབྲས་ད་ལི་ཨ་ལུ་སབ་ཛི་ཨ་ནི་ད་དེ་རིང་ཁོ་རང་ཨིན་ཝའིཊ་བྱས་སོང་ཨ་ནི་སྙིང་ཐག་པ་ནས་ཅི་ན་ལ་ཡིན་ཡང་ད་ཨ་ཕ་ན་ཆ་ཚང་པ་ཡོད་རེད་ཨ་ནི་ཟླ་བ་པ་ཡོད་རེད་རྡོ་རྗེ་པ་ཡོད་རེད། ཨ་ལ་ཡོད་ཀྱི་རེད། ཨ་ལ་ལོ་ཨ་ལ། ལྐོག་ན་ལུག་ར། ཨ་ལེ་ཨང་། ད་ལོ། ད་ང་ཚོ་ཡ་ཤིང་ཁྱེར་ཟིན་ཟིན། ད་ང་ཚོ་དེ་རིང་སྐྱོ་རྒྱལ་རེད་ད་ད། ཨེ་འདྲ་འགྲོ་དུས་ཚོད་ཡང་མང་པོ་ར་མི་ཟ་ཁང་ཆེན་པོ་ཅིག་ནང་བླུགས་ད། ཆེན་པོ་ཡ། ཟ་ཁང་ཆེན་པོ་ཅིག་ནང་བླུགས་ད། ཨའི་སི་འདུག་ཀོག་འདུག་ད་ཆག་ཆེན་པོ་ར་ཡར་དང་། པ་རི་པ་རི། པ་རི་ཨོ་དེ་དེ་ང་ཚོ་ལོ་གསར་ལོ་གསར། ལོ་གསར། ཅོ་ཚེ་རིང་ཡོད་ན་ཚང་མ་ཡོད་རེད་ཡ་ནང་ལ། ལོ་གསར་རེད་ལོ་གསར། ཅོ་ཚེ་རིང་མེད་ན་ཚར་རེད། ཤེབ་ཤེབ། ཤེབ་རེད་ཤེབ། ཆུ་ཚ་བོ་རེད། ཁོ་རང་ལ་སྤྲད་བཞག་པ་ངས་རེད། ཁྱོད་ལ་དང་པོ་སྤྲད་བཞག་པ་སྙིང་རྗེ། དེ་ད་ང་ཚོ་ལ་ལོ་ཆུང་ཤོས་ལ། ཇུས་ཇུས། གཞན་པ་དེ་ག་ཡོད་རེད་ཚེ་རིང་། ཨོ་ལེ། इसको ཚ་འགྲོ། और हमारे पास एक गिलास है। ཚ་བ་ཚ་བ་ལ་ཚ་བ། ས་ས། ད་ལྟ་དུས་ཚོད་ཡོད། འདི་ནང་ལ་ཡིན། ཚ་བ་སྐྲག་མོ་དང་ཚ་བ། ཚ་བ་ལས་ས་འདུག་ད། ཚ་བ་འདུག་ང་གཉིས་ས་ལ་ཁྱེད་མེད་དེ། ཚ་བ་མྱང་བྱོས་ཀྱི་དེ་རིང་ང་ཚེ། ལྕགས་མེད་ན་གང་། ཚ་བ་རང་ཚོ་དེ། ཆགས་ཚར་ཡོད། འདི། འདི་ངེད་ལ་འདི་ལ་བཞག་ཞིག་ཡོད། དེ་དེ་ག་ཚང་མ་གས་ཚབ་ཚང་བ་རེད་ར། དེ་ད་འདི་རེད། འདི་ཨ་ནི་ཞོག་ཁོག་ཨ་ལུ། འདི་ཞོག་ཁོག་དཱལ་ཧ་ལ་རེད། ཞོག་ཁོག་དཱལ་དཱལ་རེད། བོད་སྐད་ལ་དམིགས་བསལ་ཡོད་མ་དཱལ་ལ་ཐ་སྙད་དམིགས་བསལ་ཞིག་ཨ་ནི་ཁྱི་ར་ལ་ཧ་ལ་རེད། འདིར་འདུག་ཚེ་རིང་། འདིར་འདུག་གྲང་སེལ་གྲང་སེལ། འདི་ཅི་ཀན་ལ་བྱ་ཤི། བྱ་ཤ་བྱ་ཤ། བྱ་ཤ། བྱ་ཤ་ངོ་མ། བྱ་ཤ། ངོ་མ་ལ་འགྲོ་བ་དང་པོ་ཀོ་ར་སྣུམ་ནང་ངོ་ཤ། ཨ་ལེ་བྱ་ཤ་བྱ་ཤ་ངོ་མ་ཨ་ནི་པའི་འདི། འདུག་འདུག་འདུག་ལ་ཞིམ་པོ་ཞིམ་པོ། ཏར་བུ་ཏར་བུ། གཤིས་ཀ་འགྲོ། अपना गिलास। རྒྱ་མི་གི་གདོང་ནི་དེ་ནི་ལ་དམིགས་བསལ་བོད་པ་ལ་ཧང་མོ་སྟ་གཤིས་ཀ་འགྲོ། ཝ་ཊར་མེ་ལོན་ཨ་ནི་དེ། ཝ་ཊར་མེ་ལོན་དེ་ ཀོ་ཀ་ཀོ་ལ། ཆུ་གྲང་མོ། ད་དེ་མཚམས་མཚམས་མ་བཏུང་གི་མེད་ད། འདི་མི་མང་ཚོ་མང་པོ་མ་བཏུང་རོགས་བྱེད་ལ་ཡ་ར། དེ་གནམ་གཤིས་ མཚམས་མཚམས་བཏུང་གི་ཡོད། ཚ་བ་ཚ་བ་ཀོ་ཀོ་ལ། ཡེ། ཨ་ལེ་ཨོམ་ཙེ། གསེར་གྱི་ལྷུན་པོ་ལྟ་བུ་འཇིགས་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ། བྱས་བྱས་མའིག་ཡང་འདི་ཟིན་མེད། མའིག་ཡང་འདི་ཟིན་མེད་ཞིག་ཕ་ག་ལོ་ཡ། མའིག་ཡང་རག་ཏོ། མའིག་བེ་ཤ་ནི་སྐད་ཁུ་རུ། ཡ། ཨོ་ཞལ་ལག་མཉམ་པོ་གནང་དགོས་ནི། ལྟད་མོ་དེ་ཚང་མ། རེད་རེད། རེད་མ་རེད། མཉམ་དུ་ཟ་འོ་ར། ད་དེ་རིང་དུས་ཚོད་རིང་པོ་བྱེད་ར་མུག་བང་། མཆོད་པ་འབུལ། ཁོ་རང་ཁ་ལག་དཔེ་ཡག་པོ་བཟོ་གི་འདུག་དངོས་གནས། ཅོ་ཅོ་ར་བསམ་སྟོད་ར་བཏང་གི་མེད་ད་ཡང་། ཁ་ལག་དཔེ་ཡག་པོ་བཟོ་གི་འདུག་ཡག་པོ་འདུག་འདྲེ་དང་ཞིམ་པོ་འདུག་སེང་ལུས་རེད། ཡོད་མེད། ས། བེ་སེ་ར་མ་སི་བེ་སེ། ཚ་ཏིས་མང་དྲགས་ཡོད་འདུག་ཚ་ན་ཚ་ཏིས་མང་། དཱལ་ན་ཏིས་དཱལ་རེད་ཨ་ལུ་རེད། དཱལ་ན་དཱལ་ན་རེད། དཱལ་རེད་ད། ཏིས། གཞན་པ་དུ་རེད་ཤག་ थोड़ा सा ज़्यादा हो गया। སོན་དགོས། འདི། चिकन पकौड़ा खाओ। འདི་ཤ། ཞོ་དགོས་ན་ཞོ་ལེན་ལོ། འདི་གྲང་ཚལ། खीरा खाओ। खीरा ཡག་པོ། All right. མུག་བང་བྱེད་ར་ཚེ་རིང་ཁ་གྲག་ཡ་ཡོད་མ་རེད། མུག་བང་བྱེད་ར་ཁོ་སྐད་ཆ་བཤད་ཡ་ཡོད་མ་ཚེ་རིང་ལ། ཨོ། ད་ད་མ་གུ་གུ་གུ་ར་བྱེད་དེ། ད་འདིར་གི་རེད་ཚེ་རིང་། མི་དོ། རེད་ད་ལ་ས་དེ་ཆེར་ག་རེ་ཟེར་ན། དེ་ཞེ་དྲག་སྐྱེ་བ་ན་ག་རེ། ཀོ། ཀོ་ཀོ་པི་རྒྱ་རེད། ཀོ་ཀོ། ཚ་དེ་ཆེ་ཡང་། ཡེས་ལ་རུ་ད། འདྲེ་ཡོད། འདྲེ་ནང་ན་ཚ་དེ་ཆེ་ལ་ན་དེ་མི་འདུག་ར། ཧང་ས་མི་འདུག་དེ་ཏིས་ཏིས། རྒྱ་གར་ནས་ཡང་ཟ་ཡོད་ད་ཨེ་འདྲེ་ཨེ་ཀམ་ཟ་ཡོད་ད། ང་ཚོ་བོད་པ་ཡང་ཚ་ཉུང་ཉུང་དགའ་བོ་ཡ། ཚ་ཏིས་ཏིས་ཏག་ཏག་རེད་གི་རོ། ཨ་ལུ་ཏག་ཏག་རེད། ང་ཡང་ཀུན་ལེགས་ཡོད་རོ། གོ་ནི་མི་མང་ཚོ་ག་ལ་ཡ་ལ་ན། སུ་དང་སུ་ཡིན་ནར་ད། མི་དེ་སིག་ཉིན་རྗེས་ད་ཁོ་རང་ལ་པོ་རོབ་ལེམ་ཐེབས་པ་ནར་ད། ང་རང་ད་ད་ལོ་དེ་པོ་རོབ་ལེམ་ཐེབས་ཡོད་རེད། ད་ཁ་ཤས་ང་ལ་སྡུག་ཅག་ལབ་བར་ཁ་ཤས་སཔ་པོར་བྱེད་བར་ཡིན། ཨ་ནི། སཔ་པོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་བཀའ་དྲིན་ཆེ་ལ་ཡ་ར། ཨ་ནི་ད་ང་ལ་ཡང་ཀ་མེན་ནེ་གེ་ཊིབ་བསྟན་གྱི་ཡོད་རེད། ཁོ་རང་ཚོ་ཡིན་ན་ད་ང་སྡུག་ཅག་ཏུ་མི་སྲིད་ང་ལ་ཡ་མེད་ཁ་ལ་ན། སོ་སོ་སོ་ལག་པ་ར་སོ་སོ་སོ་ཀ་མེན་ག་བྲིས་བྲིས་རེད། སོ་སོ་སོ་བསམ་བློ་བཏང་ད་ར་མི་ཚང་མ་ཡང་བསམ་བློ་བཏང་གཅིག་མ་ར། ཚང་མ་ཡག་པོ་ཡིན་ན་རེད་མ་ར། ཟ་མི་ཡང་ཨ་ནི་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ཉི་མ་གཅིག་དུས་ཚོད་ཤར་གྱི་རེད་བསམ་གི་འདུག་ངས་བསམ་ན་རེད། ཨ་ནི་དུས་ཚོད་མེད་ཙང་ཁ་ཁུག་རེད་ག་ལེ་ག་ལེ། རེད་རེད། ཨ་ནི་འོ་དེ་རང་ལ་ཨ་ནི་ད་ལྟ་ཊི་བེཊ་རྡོ་རྗེ་དང་ཚེ་རིང་བསྟན་ཀུན་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ། དུས་ཚོད་འདི་ལ་སྙིང་ཐག་པ་ནས་སཔ་པོར་བྱེད་ས་ར་སྙིང་རྗེ། ང་ཚོ་གྲོགས་པོ་ར་རེད། ག་དུས་ན་གྲོགས་པོ་ཡོད་ད། ང་ནི་རྣམ་པ་ཀུན་ཏུ། ང་འདི་ཉལ་དུས་སི་ཨ་འདི་རུ་དུས་ནར་དང་ང་ཚ་བོ་པར་ཨེ་འདི་བྱེད་དུས་ཙམ་པ། ཨ་ནི་ཁོ་རང་ཚོ་སྙིང་རྗེ་ང་རོགས་པ་ཡག་པོ་བྱེད་ས། ཡིན་པ་ར། ཨ་ནི་དུས་ནང་ལ་ཡང་ཁ་ལག་བཟོ་ཡ་རོགས་བྱེད། ཉིན་ཁ་ལག་བཟོ་ཡ་མཉམ་དགོང་དག་ཁ་ལག་མཉམ་ཟ་ཡ་དེ་བྱེད་འོ་ཟེར་ར་ཉི་མ་ཅིག་མཉམ་བསྡད་ཡོད་རེད། འོ་དེ་ལགས་ཐུགས་རྗེ་གནང་ལ་ཡ་ར་ཁྱེད་རང་ཚོ་ལ། ཨོ་ཐུགས་རྗེ་ལགས། གྲོགས་པོ་ནང་ལོགས་ལ་ཐུགས་རྗེ་ཡོད་མ་རེད་ད། ཉི་མ་གཅིག་ང་ཚོའི་དཔེ་དཀའ་ལས་འཕྲད་དུས་ཚོད་ལ་རེད། འོ་འདི་སྐབས་ལ་སཔ་པོར་སྤྲད་ར་ནི་འོ། ཡིན་པ་ར། ཨང་འདི་རེད་ལ། འོ་འདི་དུས་ཚོད་དེ་ནམ་ཡང་དྲན་པ་བརྗེད་མ་རུང་། མི་རེ་དེ་སྡུག་པོ་མྱངས་དུས་ཚོད་ཡོད་རེད། འོ་འདི་སྐབས་ལ་སཔ་པོར་སྤྲད་འོ། སུ་རེད་སུ་ཡིན་ན་ཡང་། སོ་སོ་གྲོགས་པོ་ཡིན་ན་རེད། ཕེ་མི་ལི་ཡིན་ན་རེད། སོ་སོ་ཅིག་ད་ག་ལོ། གྲོགས་པོ་གཅིག་པུ་མིན་ནས་གཞན་པ་སོ་སོ་ཡོད་ར། ད་མི་སྐྱོ་བོ་ཅིག་ཕར་མྱངས་བསྡད་ཡོད་ན་རོགས་པ་བྱེད་རོགས་བྱེད་ར། ལམ་སང་མི་དེ་སྡུག་ཅག་ལ་ཡ་མ། སོ་སོ་སྤུན་ཀྱག་སོ་སོ་བོད་པ་གཅིག་པ་ཡིན་བསམ་ནས་རོགས་པ་བྱེད་རོགས་འོ་དེ་ཡག་པོ་ར། རོགས་པ་བྱེད་རོགས་ང་ཚོ་ལ་ཡོད་ནམ་གྱི་བོད་པ་གཅིག་པ་བོད་པ་གཅིག་པ་ལ་ཡིན་ད། བོད་པ་བོད་པ་རེད་ད། ཡིན་ན་ཡང་ད་དུས་ཚོད་འདི་ལ་ཡང་འདི་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ཡ། རོགས་པ་ ཕན་ཚུན་གཅིག་གཅིག་ལ་ཡ། ཕན་ཚུན་གཅིག་གཅིག་ལ་རྒྱབ་སྐྱོར་བྱེད། བསམ་ཤེས་བྱེད་པ། རེད་ད། ངས་འདི་ལབ་པ་མ་རེད་ད་ཡ། ཕ་ཆོས་དེ་ལ་ཕ་ཆོས་དེ་ལ་རྒྱབ་སྐྱོར་མ་བྱེད་ལབ་གོ་མ་ར། ཆེ་བོར་སྙིང་རྗེ་བུ་ར་ད་ཚང་མ་ལ་ཆེ་བོར་སྙིང་རྗེ་ཡུ་ཊུབ་པར་བོད་པའི་ཡུ་ཊུབ་པར་གསར་པ་ཡོད་རེད་རྙིང་པ་ཡོད་རེད་ཚང་མ་ལ་མུ་མཐུད་ནས་སཔོར་བྱེད་རོགས་བྱེད་ལ་ཡ། རེད་རེད། ང་ཚོ་འདི་ལ་མ་བལྟས་ཕ་ཆོས་ལ་རོགས་པ་བྱེད་འདི་དང་མ་རེད་ཡ། ཚང་མ་ལ་མུ་མཐུད་ནས་སཔོར་བྱེད་རོགས་བྱེད། བོད་པ་གཅིག་པ་རེད་ར། རེད་རེད་རེད། ཁྱོད་རང་མིང་དེ་བི་ཌིའོ་བཟོ་རོགས་བྱེད། ཨ་མ་ཡང་ཁྱོད་ཀྱི་སབ་སི་ཀ་རའི་བར་དེ་ཚོ་སྙིང་རྗེ། རེད་རེད། ཨ་ནི་ཁོ་རང་གི་སབ་སི་ཀ་རའི་བར་དེ་ཚོ་ཡང་ཁོ་རང་གི་ལྟད་མོ་སྒུག་སྡོད་རྒྱུ་ར། འདི་བྱས་ནས་ཁོ་རང་ལ་ལས་ཧེ་ར་བི་ཌིའོ་བཟོ་ལས་ར། ཨ་ནི་པར་སོ་ནལ་ཡག་ད་སྒེར་གྱི་དོན་དག་དེ་སྒེར་ལ་ཕར་བཞག་བཞག་ད་ཡུ་ཊུབ་བཟོ་ར་ཡུ་ཊུབ་སྒེར་རེད་ད་རེད་ད་ཡིན་ན་ཡང་ད་འདི་སྒེར་གྱི་དོན་དག་རྙོག་དྲ་ཚར་ཚར་ར་ར། ཚར་ཚར་ཚར་ར། ཚར་ཚར་དུ་ནི་སོ་སོ་སོ་ལོ་གཉིས་ཆ་གི་ཕར་ཚུར་ཀློ་སི་བྱེད་ཚར་ད། ཀློ་སི་བྱེད་ཚར་ར། སོ་སོ་ལས་ཀ་བྱེད་ཡོད་ར་ནམ་རྒྱུན་ནས་ནི་པབ་ལིག་ལ་ཡང་སྒུག་སྡོད་ཡོད་ར་ཁྱོད། ང་ར་ཚོ་འདི་སའིཌ་ནས་མང་པོ་ལས་ཚར། བྱས་ཙང་བི་ལོག་བཟོ་རོགས་བྱེད་ཌེ་ལི་བི་ལོག་སྒུག་སྡོད་ལ་ཚགས་པར་སྙིང་ཐག་ཐུགས་རྗེ་ཆེ་ར་མུ་མཐུད་ལེགས་རེད། རེད་རེད། རང་ཚོ་ཨེ་ནར་ཇི་ཏིག་ཏིག་ཡིན་ནའི་ང་ཏིས་ཅིག་ང་རང་ཝིག་ཆགས་འདུག་ད་ནི་ཨེ་ནར་ཇི་ང་སྔོན་མ་ཅིག་ཡོད་ང་བི་ཌིའོ་བཟོ་ཚུལ་ལ་ཀུལ་དཔེ་འདུག་ད། རེད་རེད། ང་བོ་རིང་ཅིག་ཡིན་པ། ང་ད་ལྟ་ཏིས་ཅིག་ཏིག་ཆགས་འདུག་སོ། བི་ཌིའོ་བཟོ་དགོས་ད་ཡ། གཞན་པ་ཡང་སབ་སི་ཀ་རའི་བར་དེ་ཚོ་སེམས་པ་སྐྱོ་བར་ད་ཡང་། ཁྱོད་ཀྱི་ལྟད་མོ་སྒུག་མཁན་དེ་ཚོ་ར། ནང་འདི་ལ་ཡིན། ནི་ཀུན་མཁྱེན་ལགས་དེ་གསུངས་དང་། आज ये कुछ नहीं बोल रहा है ལ་ཡ། འདི་ལ་ད། ཁོ་སྔོན་མ་ཡ། སྐད་ཆ་དཔེ་ཉུང་ཤིང་། ཡུ་ཊུབ་ལ་ལས་ར་ད་ང་ཚོ་ད་ཡུ་ཊུབ་པ་ཏིས་ད་ཆེན་པོ་ཆགས་ཚར་ར། ཆེན་པོ་ཆགས་ཚར་ར་ཁོ་ད། ད་སྐད་ཆ་ཡག་པོ་བཤད་ནམ་རྒྱུན། ད་ལ་ཡ་འགོ་ཚུགས་ད་མའིག་ལེན་ན་ལ་ཡ་འགོ་ཚུགས། ཁྱོད་རང་ལ་དཀའ་ངལ་ཡོད་ར་ཕེན་ཡོད་ར། ཁྱོད་འགོ་ཚུགས། ཕེན་ཕོ་ལོ་ཝར་ཚོ་ཀུན་མཁྱེན་ཅི་ལེན། ད་ང་ཁ་ཚིག་ཁ་མང་པོ་བརྡར་སོང་ད་ཁ་བརྡར་རྫོགས་ཤིག་ལེ། ང་ཚོ་གཅིག་ད་ཚང་མ་ལ་སཔོར་བྱེད་གཅིག་ཡུ་ཊུབ་ནང་ཁ་མང་པོ་བརྡར། རེད་རེད། ཁྱོད་ཆུ་བོ་རེད་ཁྱོད་ཆུ་བོ་རེད་ང་ཆུ་བོ་རེད་ཁྱོད་ཆུ་བོ་རེད། ཚང་མ་ཡ་ཚང་མ་ལ་སཔོར་བྱེད་གཅིག་པར་ཡོད་ཁ་ཤས་ཡོད་ད་ཅིག་རེད་རེད་རེད། ཚང་མ་སཔོར་བྱེད་རེད། བོད་པ་ཡོད་རེད་པ་ཡ། བྱེད་རེད་ང་ཚོ་གཅིག་པ་མ་ད་ང་ཚོ་ཁོང་ཚོ་སའུ་ཐི་ནོར་ཐི་ཝེ་སི་མང་པོ་ད་ཚང་མ་སཔོར་བྱེད། ཁ་ཤས་ཡང་སོ་སོ་དགའ་བོ་ཉན་པ་རོ་ལྟ་གི་ད་ཡ། རེད་རེད་རེད། མང་ཆེ་ས་གི་ཡ་དེ་ཡུལ་བོད་པ་གཅིག་པ་རེད་བསམ་ཚང་མ་ལ་རྒྱབ་སྐྱོར་བྱེད་རེད་ད་དཔེ་ཡག་པོ་རེད་ཡ། ང་ཚོས་ལྟ་གི་ཡོད་ང་ཚོས་ར་ཚང་མ་ཡུ་ཊུབ་ལྟ་གི་ཡོད། ང་ཚོས་ལྟ་གི་ཡོད། ཨ་འདི་ཚང་མ་ལ་ནེ་གེ་ཊིབ་དང་ཅི་ཡང་མེད་ཚང་མ་དེ་ཨིན་ཇོའི་བྱེད་ཀྱི་ཡོད་ལོག་ག་རེ་མེད། ལམ་སང་མི་ལེགས་མེད་ཇ་ཇ་བྱེད་མེད་ང་ཚོ་ཡ། ནམ་ཡང་བྱས་ཡོད་མ་རེད་མི་ལ་ཡ། ལོག་རེད་སུ་སུ་ག་འདྲ་རེད། ཁོ་རང་ག་རེ་བྱས་ན་ཁོ་རང་འདོད་པ་རེད་ཁོ་རང་བི་ལོག་ནང་ལ་ཡ། ང་ཚོས་ལེན་གྱི་རེད་ལྟ་མ་ཐུབ་སུ་ལེན་གྱི་རེད་ང་ཚོ་ལྟ་དགོས་རེད། ཚང་མ་ལེན་དུས་ང་ཚོ་སྡུག་ཅག་རོགས་ཞེས་བསམ་ཚུལ་ལ་མི་ཡང་། དཔེ་ཡག་པོ་རེད། མུ་མཐུད་ནས་བཟོ་རོགས་བྱེད་ལ་ཡ་ཙ་ཡང་སི་ཊར་དེ་ཚོ། བུ་བུ་མོ་ཡིན་ན་རེད་ལོ་ཆེན་པོ་ཡིན་ན་བཟོ་དགོས་རེད་ལོ་ཆེན་པོ་བཟོ་མཁན་མང་པོ་ད། ཡོད་རེད་འོང་། ལྟ་གི་ཡོད་རེད་ད། ཡག་པོ་རེད། ཕྱི་རྒྱལ་ལ་ཡོད་རེད་རྒྱ་གར་ལུང་པ་ལ་ཡོད་རེད་སའུ་ཐི་ལ་ཡོད་རེད་ཚང་མ་ལྟ་གི་ཡོད་སྒོར་གཞས་ནས་ལྟ་གི་ཡོད་ར། སྒོར་གཞས་ད་ཡིན་པ་ར་སྒོར་གཞས་ཕེན་རེད་ད་ང་ཚོ་གཉིས་ད་ཡིན། ཁོ་པའི་ཕེན་ཆགས་ས་རེད་ང་ཚོ་ཡིན་འགྲོ་འགྲོ་གཉིས། दाल थोड़ा मिलेगा? ཀ་ར་ན་ཅི་ན་ལེ་ཡ། རེད་རེད། दाल དགོས། दाल नहीं, दाल। खास खास। हाँ, दाल है इसमें। नहीं, नहीं, this. तो ग्यास है। तो ग्यास है? ले लो इसने, खा ले, खा ले। धीरे धीरे। चलो। तो खाली छोड़। हिमाचल। हाँ। हिमाचल རེད། ཧི་མ་ཅལ་ཆོ། ཧི་མ་ཅལ་ཆོ་ཡག་པོ་རེད། ཧི་མ་ཅལ། འདི་ཆོ་ཏིས་ནམ་རྒྱུན་དུ་མ་འདྲ་ཏིས་ཡག་པོ་རེད། ཀུན་མཁྱེན་ཁྱེད། ཀུན་མཁྱེན་ད་ཡག་པོ་ཟ་ཡོད་རེད་པས་ཆུ་སྲིན་ཁྱེད་ད་ཟ་ཡོད་རེད་དྲན་སོང་། ཡོད་རེད་ད། चलो सा। हाँ। खाना खाओ। ठीक। ཁ་ལག་ལྷོད་ལྷོད་བྱས་ནས་ཟ་ཡ་ད་ཀུན་མཁྱེན། ཚ་བ་དང་དེ་རིང་། གློ་བའི་ཤི། ཧི་མ་ཅལ་ལ་ཚ་བ་སླེབས་འདུག་ད་དངོས་གནས། གློ་བའི་ཤི་ཡ། དེ་ཚོ་ཏག་ཏག་སྤྲད་ངེས། ཤོ་ག་འདྲ་འདུག་ཡག་པོ་འདུག་ཏེས་ག་འདྲ་འདུག་ཤོ་ཡག་པོ་འདུག་དེ་ནས་ཤོ་ག་ཏེས་ས། སའིཌ་ལ་ཡིན། ཟུར་ལ་བླུགས། སའིཌ་ལ་ཡིན་ན་ཟུར་ལ། བོད་སྐད་ལ་ཡིན་མང་ཡག་པོ་འདུག་ཟུར་ལ་བླུགས། རྫ་མ་ན་ཞོ་ཉོ་རྒྱུ་བྱས་འདི་བདེ་བོ་ཡིན་ལ། ལ་སེ་ཞོ་ན་ཞེ་པོ་ལ། འདི་ཧ་ཡ་ཧ་ཡ་ར་བ་ཨ་བ་ཚོང་ཚོང་རྒྱ་གར་ཚོང་ནི་འདི། ཨ་ལེ། ཅོན་ད་ར་ར་དེ་ལ་ད་ཚོང་ཡ་མཐོང་མ་སོང་། ད་ཡིན་ན་འདི་དང་། ད་ཡིན་འགྲོ་དེ། ད་ཡིན། ད་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མུག་བང་སྤྲོ་བོ་ཡོད་རེ་བ་ཡོད་ཡ། ང་ཚོ་གྲོགས་པོ་ཞིག་དེ་རིང་མཉམ་དུ་ཨ་ནི་ཁ་ལག་ཅིག་ཟ་ཡ་དུས་གོ་སྐབས་ཅིག་རག་སོང་ར། འདི་མ་ཅི་ཀན་ཅི་ཀན་ཧྲ་ཡག་པོ། ཅིག་པོ་ར། ཅི་ཀན་ཡ། རུ་ཁུ་མི་དགོས་ལ་ཡིན་པས། བོན་ལེ་སེ། རུ་ཁུ་དང་ཚིལ་ལུ་མི་དགོས་ལ། ཚིལ་ལུ་ཡོད་མ་རེད་ཅི་ཀན་ནང་ལ་ཁ་ལོ། རུ་ཁུ་མ་ ཨེ་ལེ་བ་ཅ་ཨེ། ཨུ་ཤིན་ཅུ་རོ། ཨེ་ཨེ་ཨེ་ཚིལ་ལུ་ནི་ཨེ། རྗེས་མ་ཅི་ཀན་འདི་ཉོ་ཧོ་ལ་བོན་ལེ་སེ། ཚིལ་ལུ་ན། རུ་ཁུ་མི་དགོས། པགས་པ་རུ་མོ། པགས་པ་ཡོད་མ་རེད་འདི་འདི། ཅེས་རེད་ཅེས། ཡོ་ཅེས་རེད། ཅེས། ཅེས་འདི་ལ་འདི་ཡོད་མ་རེད། པགས་པ་དང་བང་གོ། ཚང་མ་ཅེས་རེད་འདུག་ཅེས་ཚང་མ་ཅེས་མ་ད། ལེག་མིགས་རེད། བྱ་དེ་རྐང་པ། ནི་ཡོད་མ་ནི་བེ་མེ་ཧུང་ཆ་ཤ། ནི་མ་ས་རང་ས་ར་ཤ་བོད་པ་ཚང་མ་ཤ་འགྲོ་དགའ་བོ་ཡོད་ར་ར། མང་ཆེ་ས་ཡ། ང་ཤ་སྤང་ས་འདུག་ད་ང་ས་དེ་མི་འདུག་གི་ཤ་སྤང་ཡ་འདུག་ཡ། ཤ་སྤང་ས་མེད་གཟུགས་པོ་ཝིག་བྱེད། ང་ཡག་པོ་ཚ་ར་ཡག་པོ་སྤང་ས་འདུག་ཡ་གཟུགས་པོ་ཝིག་བྱེད། ང་ཡ་ས་ག་ཟླ་བ་ཟླ་བ་གཅིག་གི་ཤ་སྤང་ཡ་ཡིན་པ། མང་ཆེ་ཤ་སྤང་ཡ་ཡིན་པ། ས་ག་ཟླ་བ། སླེ་རོ་ཡོད་ད། ད། ཉི་མ་ཧབ་ཏ་གཅིག་རྗེས་ལ་ཡིན་གྱི་རེད། ང་ཤུགས་ལ་ལས་ཀ་བྱེད་དགོས་རེད། ཤ་དེ་དེ་མང་ཆེ་ཟ་ན་ཡག་པོ་རེད་ལ་ཡིན་ཡིན། རེད་རེད་རེད། ང་ས་ག་ཟླ་བ་ཟླ་བ་གཅིག་ཤ་སྤང་ཡིན་པ། ཁོ་ཧ་གོ་མ་སོང་སྤང་ཡིན་པས། དང་པོ་རང་ཅང་དང་པོ་རང་ཅང་། ང་ཚེས་པ་15་བར་དུ་སྤོང་དགོས་དྲན་གྱི་འདུག་ད་ཡི་རེད་ཅིག་ང་སྤོང་། ལ་སྟ་ད་ང་ཚོ་ཌེ་ལི་བི་ལོག་ལི་རེད་ཡ་ཅིག་བསྟན་འོང་ཁྱེད་རྣམ་པ། བསྟན་བསྟན་བསྟན། ང་ཚེས་པ་15་ཤོར་རེད། ཚེས་པ་15་བར་དུ་ཤོར། ཉི་མ་15། ཨ་མ། ཉི་མ་15་སྤང་ཐུབ་ན་ཟླ་བ་གཅིག་སྤང་ཐུབ་རེད། ཉི་མ་15་བར་དུ་ང་པག་ཀ་སྤོང་ཡིན། ཨོ་ཀེ་ཁོ་ལ་སྟེ་ཀེམ་ར་དམ་ལ་ས། པོ་མེས། པོ་མེས། ང་ག་ཁ་ཚོད་ཚོད་ལྟ་བྱེད་དུས་སྐབས་སུ་ཤ་མེད་ན་བསྡད་མ་ཐུབ་ཞེ་དྲག་གལ་མི་འདུག་ཡོད་ཡོད་ཡོད། བྱོ་ཤ་ན་མ་མི་འདུག་ཚ་བ་ཚ་བ། ག་ལ་ད། ཉི་མ་འདི་ལ་སོ། བུ་མོ་ལ་བུ་མོ་ཁོ་ཤ་གོ་རེད་ཁོ་ཤ་གོ་རེད་བུ་མོ་གོ་རེད་ལབ་པ། ད་འདི་ས་ག་ཟླ་བ་ལ་ར། ཚེས་པ་15་བར་དུ་ཤ་མི་དགོས་བུ་མོ་མི་དགོས། ལྟ་བ་ལྟ་བ་ལྟ་བ་ལ་ཤ། འདི་དངོས་གནས་ཡིན་ད་ང་རེད། འདི་ཁོ་ན་ཁས་ལེན་ཟེར་ཡ་ཡག་པོ་རེད་ཁས་ལེན། ཤ་འདི་ཏོག་ཤོར་ཤོར་ར། ཤ་ཤོར་ར། ཤ་ད་རུང་ང་གི། ཤ་སྤང་ཡིན་ལ། ཉི་མ་15་བར་དུ་སྤང་ངེས་ལ་ས་ར། འདི་ནས་འདི་རྗེས་ལ་ཟ་ཡ་ར་ཡང་། 15་བར་དུ་སྤང་ངེས། དངོས་གནས་བྱས་ན་ད་ས་ག་ཟླ་བ་ཟླ་བ་གཅིག་པོ་ར་སྤོང་ཐུབ་ན་ཡག་པོ་རེད། དེ་ང་སྤོང་ཐུབ་མ་རེད་ཟེར་ནས་སྒེར་ལས་ཐུབ་མི་འདུག་ཡ་ཡ། ཉི་མ་15་ལ། ཉི་མ་15་དེ་ང་སྤོང་། ལྟ་བ། ལྟ་བ། ཡང་ཁྱེད་ཚོ་གི་སྤོང་དགོས་རེད་སྤོང་དགོས་རེད། ཁྱོད་ས་ཤ་ཟ་གི་དགའ་གི་རེད་ལབ་ནས། ང་འབྱོར་མེད་ད་ང་ཁྱེད་ཚོ་ལ་ཁྱེད་ཚོ་ལ་ལྟ་ནས་ཡང་ང་རང་གི་སྤོང་མ་རེད་ད། རེད་རེད། ང་རང་ཁྱེད་ཚོ་ལ་ལྟ་ནས་ང་གི་ཉི་མ་15་ཤ་ཟ་གི་མིན་ལབ་ནས་མི་མང་བར་ལ་ངས་ལབ་ཡོད་མ་ལབ་གི་མ་རེད་ད། ང་རང་སེམས་པ་ང་རང་གི་ཐག་བཅད་དགོས་ར། ཚེས་པ་15་དེ་ང་ད་ཤ་ལ་དགའ་ཉེ་རེད། ནས་དགའ་ཉེ་གཅིག་གི་འདྲ་བྱས་ནས་ཚེས་པ་15་བར་དུ་གཅིག་བྱས་ན་ང་རང་དེ་དགེ་བ་ཆེ་གི་རེད་བསམ་གི་འདུག་ད། རེད་རེད། དངོས་གནས་ཁོ་རང་། དགེ་བ་བསགས་ཡོད་རེད། སོ་སོ་དགའ་ལ། ཁང་ཚན་དགེ་བ་བསགས་ཡོད་རེད། ཞུ་དགའ་ཡི་ར་ཤ་ལ། ཁ་ལོ་ཤ་ཏི་ཉིན་པ་རེད་ར། ཁྱོད་ཧ་གོ་ཡ་ར་ང་ཤ་ལ་ག་ཚད་དགའ་མིན། ཁྱེད་ཚང་གི་པ་ག་ཧ་གོ། ཉི་མ་གཅིག་ལ་ཤ་ཀི་ལོ་500་ཟ་ཐུབ་དགོས་ཡ། ཨེ་གམ་སྐད་དེ་ཡོད་ནུས་པ་ཡོད་རེད། རག་གི། ཉི་མ་ལ་ཡིན་པ། མོག་མོག་ཡིན་ན་མོག་མོག་ཡིན་ན་ཡ་དེབ་དེ་ལ། ཀི་ལོ་5་ད་གོ་ས་ཡོད་རེད། འུ་ནི་ལ་འུ་ནི་ལ། ཀི་ལོ་5་གོ་ས་ཐུབ་རེད། ང་ཤ་ཚུ་ཟ་རེད་ཚོ་ལ། ཟ་ཐུབ་མ་རེད་གི། མོག་མོག་ཡ་མོག་མོག་གོ་30་ཟ་ཡི་ཟེར་ཡོད་ར། 20་20་དེ་གི་ང་ཚོ་མིག་འགྲམ་ནས་ཟ་གི་30་དེ་ངས་ཟ་ཐུབ་ས་རེད་ལབ་མ་ཉི་མ་ཐེངས་མ་དེ། 20་དེ་ནོར་མལ་རེད། ང་ཚོ་མིག་རེད་མང་པོ་མཐོང་ས་ཟེར། དེ་མོག་མོག་30་ཟ་ཉན་ཟེར་ར་གི། ང་ཚོ་ཅང་ནས་ར་རྒྱལ་ས་ཁོ་ཡོད་དེ། ཨ་ལེ་ཨ་ལེ། བཟང་པོ། བཟང་པོ། ཨ་ལེ། ང་རང་ན་མོག་མོག་པི་ལེ་ཊི་གཅིག་ལ་མང་ཟ་ཐུབ་མི་འདུག་དྲང་པོ་བྱས་ན། ཁྱོད་ག་རེ་ཟ་འདོད་ཡོད། ང་མང་པོ་ཟ་འདོད་ཡོད། ང་ཌི་པེན་ཌི་རེད་ཡ། གྲོད་ཁོག་ལ་བབས་ར་ད། གྲོད་ཁོག་ལ་འདི་གཟའ་ཉི་མ་ལ་ང་ཌའེ་ཊི་འདི་ར་ཅི་ཊིང་ཌའེ་ཊི་ར། ཨ་ནི་མང་པོ་དཔེ་ཟ་ཡོད་ཁ་ལག་ཡ། ཟ་ཐུབ་འདུག་ཡ། ཀུན་ཚེ་མོག་མོག་ག་ཚོད་ཟ་ཐུབ་ཟེར་མང་ན། ཁ་ལེ། མོག་མོག་གཅིག་དེ་ཆ། ལེ། གཅིག་དེ་ཆ་ག་གཅིག་དེ་ཆ་ག 15་རེད་15། ཨོ། ཁོ་15་གི་གདེང་ཚོད་འདུག 10་ལ་མང་ད་ཟ་ཐུབ་ས་མ་རེད། 10་ལ་མང་ཟ་ཐུབ་ས་མ་རེད། ཡག་པོ་རེད་ད་འདི་བོར། ཀུན་མཁྱེན་ཁོ་རང་ཡང་ག་ལ་ག་ལེ་ག་ལེ་མགྱོགས་པོ་མགྱོགས་པོ་ཟ་ཡི་མ་རེད། ག་ལེ་ག་ལེ་ཟ་ཡི། གནམ་ས་དྲོ་རྒྱག་འདུག་ད། འདི་ཚོ་ག་ལེ་ག་ལེ་ཟ། འདི་ག་ལེ་མང་ཟ་འདུག་ག་ལེ་ག་ལེ་ཟ་ལ་ཟ། ད་ཡོད་རྫོགས་འདུག་ད། ག་ལེ་ག་ལེ་ག་ལེ་ཟ་ཟ་བྲོ་བ་ཆེ་ཡ་ད་ར། བྲོ་བ་ཆེ་ཡ། ཌའི་ཇེ་སི་ཡག་པོ་ རྒྱ་ལོ་ནི་གཅིག་དེ་འོང་རྒྱ་ལོ་བྱས་ན་ག་ལ་བྲོ་བ་མི་འདུག་ང་ད་དཔེ་མགྱོགས་པོ་ཟ་ཡོད་ར། ང་ཚོ་འདྲ་པར་འགྲོ་ཡིན་ན་མགྱོགས་པོ་ཟ་བ་རེད། ང་ཚོ་རྒྱབ་ལ་ལན་འདེབས་དུས་མགྱོགས་པོ་མ་ཟ་བ་མེད་ལ། ང་ཡང་གཅིག་པོ་ང་ཚོ་གཉིས་ཡ། དཔེ་མགྱོགས་པོ་ཟ་ཡོད། ང་ཁ་ལག་མགྱོགས་པོ་ཟ་ཡོད། ཟ་དུས་ཙམ་པ་ཟ་མ་ཐུབ་ན་ཟ་ཡོད་ར། འོ་འདི་ག་བ་ནས་ཅ་ལག་ཤོར་བ་གི་སློབ་གྲྭ་ནང་ལ་ཡ། མགྱོགས་པོ་མགྱོགས་པོ་སྟེར། ང་གོམས་གཤིས་འོ་རེད་འདི་ཡོད་རེད། ཁ་ལག་ལུས་ལམ་སང་ཟ་ཡོད། ཟ་མ་ཐུབ་ན་ཟ་ཡོད། ཨུ་ཚུགས་སུ་དྲག་གི་གཏོང་འདུག་ཁ་ལག་ཞིམ་པོ་བཟོས་ཤག་ཐུགས་རྗེ་གནང་། ཇོ་ཇོ་ལགས། ཚེ་རིང་ལགས། ཐུགས་རྗེ་གནང་གཅིག་ལ་ད། ང་ཟ་ཐུབ་ཟ་ཐུབ་མ་སོང་། ཤ་ཤ། འདི་ཁྱེར་ཤོག་ང་ཚོ། ཁ་ལག་བཟོ་ཡ་དེ་ག་རེ་ཟེར་ན། ང་རང་ག་རེ། ནམ་རྒྱུན་ནས་ང་རང་ལས་འགན་འདྲ་བ་ཡིན་བསམ་གྱི་འདུག་ཁ་ལག་ཟ་ཡ་ཁ་ལག་བཟོ་ཡ་དེ་ད། ཁོ་ལ་ངས་བཟོ་བཅུག་གི་མེད། དངོས་གནས་བྱས་ན་ནི་ཁོ་གིས་བཟོ་དགོས་བཟོ་དགོས་ལབ་ཀྱི་རེད། དེ་ཡིན་ན་ཡང་ཁོ་ལ་བཟོ་བཅུག་གི་མེད་ཡ། ང་རང་འདི་ཁ་ལག་བཟོ་ཡ་ལ་ཁ་ཡང་ཟ་ཡ་མི་འདུག་ར། དངོས་གནས་ཁོ་རང་། དེ་བྱས་དུས་ག་ཟེར་ནི། ཁ་ལག་བཟོ་ཡ་ལ་ཁེ་ཁོ་ཅི་མི་འདུག་ང་ལ། ཁོང་ཚོ་གཉིས་ཀྱིས་གང་ཡག་འོ་ར། ཁ་ལག་ཁོས་བཟོས་ན་ཡང་སྟོབས་ཉེ་ཁོས་དཀྲུག་ར། ཁོ་དཀྲུག་རེད། དཀྲུག་ཡིན་བར་དོན་དཀྲུག་ཡིན་ཚང་མ་ཁོ་རང་དཀྲུག་རྡོ་རྗེ་དཀྲུག་ཁ་ལག་མང་ཆེ་ཁོ་རང་ཚུར། རེད་རེད། ངས་མང་པོ་མཐོང་ས་དྲག་གོ་ར། དེ་ཚོ་ང་ཚོ་གྲོགས་པོ་ནང་ཚ་གོ་ར། དེ་རིང་ཡིན་ནའི་ང་ཚོ་ཀུན་མཁྱེན་ཆོས་བཟང་གྲོགས་པོ་བཞི་འཛོམས་ཡོད་རེད་ཡང་། ང་ཚོ་གསུམ་སྤྲོད་ཡ་ད་ནི། དེ་རིང་གྲོགས་པོ་གསུམ་འཛོམས་ནས་ང་ཚོ་ ངས་ལག་ལེན་གཉིས་འདུག་ད་ཡ། ང་ཚོ་གེ་ས་དེ་རིང་ཨིན་ཝའིཊ་བྱས་ས། ང་ཚོ་གཉིས་ཨིན་ཝའིཊ་བྱས་ས། རྒན་རྒན་རྒན་རྒན། ཨེ་མ་འོ་དེ་ཟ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 ་གི་དེ་སི་མ་རྒན་བྱས། རྒན་རྒན་རྒན་ད་ལི་སུ་ཀྲུ་དང་། རྩེད་མོ་ལ་ཡིན་དེ་རིང་ད་ག་ག་གོ་ཟར་ག་ག་ད་ལན་ཀྲུ་ཅུ་ཡ་ཡོད་རེད། ད་ལན་ཀྲུ་ག་ རྩེད་མོ་རྩེ་ཡིན་རྩེད་མོ་འདི་ག་མ་ཛག་གི་མ་ཛག་མ་ཛག་ལེ་ར། ཇག་གི་ར། མ་ཛག་མ་ཛག་གི་མ་ཛག་སྐད་རྫིག་པོ་དེ། ཨོ་མ་ཛག་གི། སྐད་རྫིག་པོ་དེ། ང་ཚོ་ཟ་ཁང་འགྲོ་ར་ནི་ང་ཚོ་ཨེ་ནི་རྒན་བྱ་གི་ཡོད་བསམ་ན། འདི་ལ་སོན། བེ་ཤ་སྐོལ། རྒན་བྱ་རེད་ཁ་སང་། བིལ་མང་པོ་མང་པོ་ཕབ་ན་ང་ཚོ་ཌི་ཝའིཌ་བྱེད་ཀྱི་ཡོད་ང་ཚོ། བིལ་མང་པོ་ཡང་1000ལ་མང་ཡོད་ནི་ཌི་ཝའིཌ་གལ་སྲིད་500་འདྲ་བོ་400་500་ར་བིལ་ལེན་ན་ཡང་མི་གཅིག་དེ་བྱས། འདི་ཐོག་ད་ལྟ་ATM མདུན་ནས་ཅིག་སྤྲད་ཅིག་དང་འོ་འདི་ང་སྣང་བ་འཕེལ་འགྲོ་ཟེར་ཡ། གྲོགས་པོ་གྲོགས་པོ་བྱེད་ད། ལགས་ལ་ATM བདམས་གི་ད་ཅིག་ད་ཝེ་ཊར་དེ་གི་ATM བདམས་གི་ད། སྙིང་རྗེ་མཐོང་སོང་ནི། ཚང་མ་ཅིག་ATM མདུན་ནས་ཡར་སྤྲད་ད་གཅིག་འཐེན་བཅུག་ད། གཅིག་དེར་བིལ་བབས་གི་ན། ཨ་ལེ། བུ་མོ་400 500 300 400 300 400་རོན་ཏག་ཏག་ཏག་ ཏག་ཏག་ 1000་གང་ལེན་ན་ཡ་ཌི་ཝའིཌ་ཏག་ཏག་ན་མ། ཁ་ལག་ཡ་ཞིམ་པོ་བྱུང་། ཁ་ལག་འགྲིག་ས་ཡག་པོ་ཨོ་ས། ཨོ། ཁོ་ཁ་ལག་ཞེ་དྲག་ཟ་ཐུབ་མི་འདུག་ད་འདི་བས་ཡ། ལ་སྣུམ་སྣུམ་མི་འདུག་ཡག་པོ་འདུག་སྣུམ་དཔེ་ཉུང་། འདི་ལ་ཏིས་ཡོད་སྣུམ་འདུག་འདི་ལ་སྣུམ་མང་པོ་ཡོད་རེད་ཡ། ཨེ་འདི་ཟ་དེ། ཏར་བུ་ཇ། ཏར་བུ་ཇ་ཟ་ད། འདི་ཡག་པོ་ཡོད་རེད་ད། དབྱར་ཁ། ཝ་ཊར་མི་ལོན། འདི་ལ་བོད་སྐད་ག་ལ་རེད། འདི་ལ་ག་ལ་ད་བོད་སྐད་མིང་ཧ་གོ་མི་འདུག་སུས་ཀ་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན་ར། ཨ་ནི་དེ་རིང་མུག་བང་དཔེ་ཡག་པོ་བྱུང་སོང་། ཨ་ནི་ཚེ་རིང་ཁོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཁ་ལག་ཞིམ་པོ་དཔེ་བཟོས་སོང་ཡ། ཨ་ནི་ང་རང་འགྲོ་ཡིན་ན་ཆུ་བཟང་ཁོ་རང་ལ་མེ་སེ་ཇི་ག་རེ་ཡོད་ལབ་ན། ཨ་ནི་ད། ཁྱོད་ཀྱིས་ད་ལྟ་མེ་ཊར་དེ་ནི་ཀློ་སི་ཆགས་ཚར་ར། ད་ད་ལྷོད་ལྷོད་བྱས་ནས་ནི་སེམས་པ་སྐྱིད་པོ་བྱས་ནས་བསྡད་ལབ་ཡ་ར། ཨ་ནི་འདི་གང་ལ་ཁ་ལག་ཡག་པོ་ཟ་རོགས་བྱེད་ལབ་ཡ་ར། ཨ་ནི་སོ་སོ་གི་ད་ལས་ཀ་བྱེད་ར་འོ་འདི་ལ་ཕོ་ཀ་སི་སྤྲད། ཨ་ནི་ཁྱོད་རང་གི་ཕིའུ་ཅར་ལ་བསམ་བློ་བཏང་ར། མ་འོངས་པ་ལ། མ་འོངས་པ་སོ་སོ་གི་སྤུ་གུ་ཡོད་ར། མགྲོན་ལགས་ཡོད་རེད། ངག་དབང་ཡེ་ཤེས་ཡོད་རེད། ཁོང་ཚོ་གི་མདུན་ལམ་ལ་བསམ་བློ་བཏང་ཡ་ར། འདི་བྱས་ནས་སོ་སོ་དཀའ་ལས་བརྒྱབ། པེ་ཤ་བསགས། ཨ་ནི་ཁོང་ཚོའི་ཆེད་དུ་ཡ། དཀའ་ལས་རྒྱག་རོགས་བྱེད་ལབ་ཡ་ར། གཞན་པ་མུ་ཨོན་མ་བྱེད། སེམས་པ་སྐྱོ། ཁ་ལག་ཡག་པོ་མ་ཟ་བྱས་ན། ཁྱོད་རང་གྱོང་རག་ཡ་རེད། སྤུ་གུ་ལ་གྱོང་རག་ཡ་རེད་ཡ། འདི་བྱས་ནས་འོ་འདི་བསླབ་བྱ་རྒྱག་ཡ་ཁྱོད་ལ་འོ་འདི་ལབ་ཡ་ར། འདི་བྱས་ནས་སེམས་པ་སྐྱིད་པོ་བྱས་ནས་བསྡད། ཁ་ལག་ཞིམ་པོ་ཟ། ལས་ཀ་དཀའ་ལས་བརྒྱབ། ཨ་ནི་པ་ལ་སོ་སོ་སྤུ་གུ་བྱས། ཨ་ནི་ཀ་རེ་ལ་བསམ་བློ་བཏང་ར། ཨ་ནི་དཀའ་ལས་ཡག་པོ་རྒྱག་རོགས་བྱེད། འོ་འདི་ལབ་ཡ་ར། ཨ་ནི་མུ་མཐུད་ནས་ཨ་ནི་བི་ཌི་ཡོ་བཟོ་རོགས་བྱེད་ལ། གཞན་པ་ཁྱོད་ཀྱིས་བི་ཌི་ཡོ་སླེབས་མི་འདུག་ལབ་ནས་ང་ཚོ་ལ་སའིཌ་ལ་ངོ་ཤེས་པ་འདུག་ལབ་ཡི་འདུག་ཡ། འོ་སླེབས་ཡི་འདུག་འོ་ལེ། སླེབས་ཡི་འདུག་ར། ཨ་ནི་བཟོ་རོགས་བྱེད་ལབ་ཡ་ར། མུ་མཐུད་ནས་བི་ཌི་ཡོ་བཟོ་རོགས་བྱེད་ལབ་ཡ་ར། ཨ་ནི་ཁྱོད་རང་ཅིག་ལབ་ཡ་ན་ལབ་ད། ཨ་ནི་ཡང་འདི་ལ་ཡང་ད་ཁ་ལོ་དང་པོ་ཉིད་ལ་འདི་ལ་ཡང་དྲི་བ་རྡོ་རྗེ་བསྟན་ཀུན་ཨ་ནི་ཚེ་རིང་ཚེ་ཕུན་ཚོགས་ཁོ་རང་ཚོ་ལ་ཐུགས་རྗེ་གནང་ལ་ཡ་ར་ཁ་ལོ་ནི་ལ། དུས་ཚོད་འདི་ལ་རོགས་པ་ཧང་སང་ཡག་པོ་ཕན་ཐོགས་སོང་ར། སྙིང་རྗེ་མུ་མཐུད་སཔོར་ཊི་བྱེད་སོང་། འདི་ང་ལ་ང་རང་ཡིན་ན་ཅིག་སེམས་པ་ཏིས་སྐྱིད་པོ་མི་འདུག་ཏིས་ཅིག་ད་ཀླད་པ་ཅིག་དུས་ཅིག་ང་ཅིག་ཆ་འདོད་རེད་ཡ། འདི་དུ་ཁོ་རང་ཚོ་ལས་ནང་ལས་ཁ་ལག་རོགས་བཟོས། ཨ་ནི་མཉམ་དུ་སྐད་ཆ་རོགས་བཤད། ཊའིམ་སི་པེན་དཔེ་ཡག་པོ་བྱས་ཡོད་ད་སྙིང་རྗེ། ཉི་མ་ཉིན་གང་བསྡད་ཡོད་རེད། ཨ་ནི་ཕྱི་ལོགས་མཉམ་དུ་འགྲོ་ཅིག་ཕྱི་ལོགས་རང་ད་འགྲོ་ཅིག་རྐང་བཙུགས་ནས་ཁ་ལ་ཕྱི་ལོགས་འགྲོ་ན་མའིན་ཌི་ཏིས་ཕེ་རེཤ་འགྲོ་ཆགས་ཡོད་ད། ཕྱི་ལོགས་རང་འགྲོ་དེ་གི་ངས་ད་དགོང་དག་ཉལ་དུས་ང་གཅིག་པོ་ལ་ཡོད་དུ་ད། དགོང་དག་ཉལ་དུས་གཅིག་པོ་ལ་དུས་ཙམ་མ་ཡ། དེ་སིག་དེ་ཆ་འགྲམ་འདྲ་ཆ་ཡོད་དུ་ར་བསམ་བློ། ཨ་ནི་ཡ་རང་ཚར་ད་ང་གོ་འདི་དུས་སེམས་པ་ང་དགོང་དག་མཚན་ག་དུས་ཉལ་དགོས་ཚུལ་གསུམ་པ་གཉིད་ཞུགས་འདུག་འོ་ནི་ནམ་རྒྱུན་ད་ང་ཚོ་11་ར་གཉིད་ཞུགས་ཡ། 11་12་འདི་རོ། མང་ན་12་ད། 11་11་བར་དུ་གཉིད་ཁུག་འགྲོ་འདུག་ད་འདི་དུས་འདི་སུ་ཚོད་ལ་གཉིས་པ་གསུམ་པ་བ་ཚ་འདུག་གཉིད་སེམས་ཁྲལ་ཡིན་གྱི་རེད། ད་འདི་དུས་གཉིད་བྱུང་མི་འདུག་ཨ་ནི་ཇོ་གི་ཡ་མགྱོགས་ལངས་ཐུབ་འདུག་ནམ་ལངས་ཚར་ཇོ་གི་ཆུ་ཚོད་6་པ་7་པ་ནམ་ལངས་འགྲོ་འདུག་ཆུ་ཚོད་2་ཚོད་ལ་གཉིད་ཁུག་ཨོ། ཧ་ལ་ནམ་ལངས་ཚར་རེད། འདི་ག་ལ་95་ཁང་པ་ན་ཉལ་གོ་ར། ཁོ་ཡང་ཕྱི་ལོགས་བཏང་གོ་རེད། ཡང་ཁོ་ཕྱི་མ་བཏང་ནང་པུ་ར་གཅིག་མ་བཏང་ཡོད་ད་འོ་དེ་རོ། ཨ་ནི་ཕྱི་ལོགས་བཏང་ཁོ་ཕྱི་ལོགས་འགྲོ་ཚར་བ་ང་ཚོ་ཕེ་རེཤ་ཆགས་འགྲོ་འདུག་ཡ། ཕྱི་ལོགས་ནང་མི་ཚང་མ་བསམ་ཁོ་ཡ་ཅག་མི་ཚང་མ་ཡར་མར་འགྲོ་དུས་ང་ཁ་ཉལ་འགྲོ་བསམ་ཡ་ཅག་འདི་ར་ཚོགས་ལི་དུ་ར། ལངས་འགྲོ་ཡ་དེ་དུས་ད་ཆུ་ཚོད་2་3་ཉལ་གསུམ་ཁོ་མོ་ད་ལམ་སང་ལངས་འགྲོ་ཡ། ལངས་ར་ཡ་དེ་ཡ་ཅིག་འདི་ར་དེ་ཡ་ཁོ་རང་ཚོ་ལས་ཡ་གེ་སེ་འདི་ར་ད་དུས་ཚོད་འདི་འགྲོ་ཡ་དེ་ཚོ་ཉི་མ་ཤེས་སེ་ང་། འདི་དུས་ཧང་སང་ཁོང་ཚོ་ཕན་ཐོགས་ཡོད་རེད། འོ་དེ་ང་ལ་ཡ་ར། Thank you so much ཁྱེད་རང་ཚོ་ཚང་མ་ལ་ཡ། ཨ་ནི་རང་ཚོ་ཡིན་ན་ཅིག་སོ་སོ་གྲོགས་པོ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སོ་སོ་ཅིག་དཀའ་ངལ་རོ་བྱུང་དུས་སྐབས་ལ་སཔོར་ཊི་བྱེད་ཡ་དང་། ག་རེ་ནས་ཕོན་བཏང་ཡ་དང་ག་རེ་ནས་དུས་དུས་བྱེད་དགོས་རེད། ད་དུས་དུས་ཡ་སཔོར་ཊི་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་སྐབས་ལ་རེད། ད་དུས་དུས་རོགས་པ་མ་བྱས་ན་ཡང་ཚར་ད་དངོས་གནས་ལ་ཡ། འོ་དེ་སྐབས་དུ་ཕན་ཐོགས་ན་འོ་དེ་མི་དེ་ཡ་མི་ཚེ་གཅིག་པུ་ར་དྲན་པ་གསོ་རེད། ངའི་ལའིཕ་ནང་ང་ད་ལྟ་བར་དུ་ང་འདི་བར་ཆད་གང་སླེབས་མྱོང་མེད། ད་ལྟ་བར་དུ་ད་ལོ་ལོ་ན་ཡ། ཐེངས་མ་དང་པོ་ཡིན། ད་ལྟ་བར་དུ་ཐེངས་མ་དང་པོ་ཕར་སི་ཊི་ཊའིམ། རང་ཚོ་འདི་དུས་ཚོད་འདི་ལ་རོགས་པ་བྱེད་ན་ཧང་སང་གི་ང་མི་ཚེ་ནས་དྲན་པ་བརྗེད་ས་མ་རེད། དྲང་པོ་བཤད་གྲོགས་པོ་འདི་ཡོད་རེད། ད་ག་བ་མི་རེད་ག་བ་སླེབས་སྲིད་ར། ཡིན་ནའི་འདི་དུས་ཚོད་འདི་ནམ་ཡང་དྲན་པ་བརྗེད་ཀྱི་མ་རེད། ང་ཚང་མར་ད་ཁྱོད་རེད། བདེན་རྫུན་ཡོད་རེད། ཚེ་རིང་ཡོད་རེད། དྲི་བ་རྡོ་རྗེ་ཡོད་རེད། ནམ་ཡང་དྲན་པ་བརྗེད་ས་མ་རེད། མཉམ་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ཉིན་ང་ལ་སའིཌ་ནས་མེ་སེ་ཇི་མང་པོ་གནང་ཡོད་རེད། བྱས་ཙང་ད་ག་ལབ་རེད། བྱ་ད་ཨ་ནི་མུབ་ཨོན་བྱེད་མུབ་ཨོན་བྱེད་འདི་ལབ་མཁན་མང་པོ་བྱུང་། ཚང་མ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་ར། ཨ་ནི་བི་ཌིའོ་བཟོ་ལབ་ཡོད་འདུག་ཨ་ནི་བི་ཌིའོ་ཡང་མུ་མཐུད་ནས་བཟོ་ཡིན་ག་ལེ་ག་ལེ་ར། ད་དང་པོ་བྱས་ན་ཨེ་འདི་ཨེ་ནར་ཇི་སླེབས་ཐུབ་མི་འདུག་སྔོན་མ་སྔོན་མ་ང་ཡིན་ན་བི་ཌིའོ་ག་ཡིན་ནས་དང་ཨེ་ནར་ཇི་སྤེལ་ཧ་གོ་ཡ། ཨེ་ནར་ཇི་འོ་དེ་ད་ལྟ་ཏིས་ཅིག་འདི་ལིང་མི་འདུག་ད་ཀོན་ཕི་ཌེན་སི་ཅིག་ཡོད། ཅིག་འོ་དེ་ལིང་ག་ལེ་ལི་གིར་བསམ་གི་འདུག་ར། ཨ་ནི་མུ་མཐུད་ནས་བི་ཌིའོ་བཟོས་ན་ག་ལེ་ལི་གིར་ང་རང་ཊ་རའི་བྱེད་ཀྱི་ཡོད་ད་ཡ། ཨ་ནི་བི་ཌིའོ་མུ་མཐུད་ལི་གིར་ཚང་མ་ལ། རང་ཚང་མ་ཐུགས་རྗེ་ཆེ་ལ། ཨ་ནི་དྲི་བ་རྡོ་རྗེ་དང་བསྟན་ཀུན་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཚང་མ་ལ་ཨ་ནི་ང་ལ་སཔོར་ཊི་བྱེད་ཡོད་རེད། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལ། རང་ཚོའི་སྐུ་མཁྱེན། ཨ་ནི་ད་ལོ་ལོ་ན་ཡིན་དུས་ཙམ་པ་རང་ཚོ་མ་ཎི་དང་སྒྲོལ་མ་དང་ཨ་ནི་བཛྲ་གུ་རུ་ཡིན་གཅིག་མིན་གཅིག་ཟ་རོགས་བྱེད་ར། ཁ་འདོན་འདོན་རོགས་བྱེད་ལ། དོན་དག་གི་སྐད་ཆ་བཤད་སྟངས་ཧང་སང་ཡག་པོ་ཤེས་མེད་ར། རྡོག་རྡོག་ཏུ་ལབ་ཞུ་ཡ། ཨ་ནི་ཁ་འདོན་འདོན་ཁ་འདོན་སྐྱོར་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཅིག་བར་ཆད་ནས་བཀག་འགྲོ་ར། ཨ་ནི་ད་ལོ་ལོ་ན་ཡིན་དུས་ཙམ་པ་དམིགས་བསལ་གྱི་ད་ལོ་ལོ་ན་དང་རང་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་རོགས་བྱེད་ལ། འོ་དེ་ལ་ད་ད་ལོ་ང་བྱུང་རེད། རང་ཚོ་ཡང་དེ་མ་བྱུང་བ་ཞོར་སྨོན་ལམ་ཡོད། འོ་དེ་རང་ཡིན། བསྟན་ཀུན་གཅིག་ལབ་ཡོད། དེ་ཁོ་ལ་དྲིས་པ་འདི། ཁོ་རང་འདུག་ཀྱང་ད་ཤིང་ལ། ཨ་ནི་ཚང་མ་ལ་ཞུ་ཡ་ཞུ་ཨ་ནི་ག་རེ་ལབ་ཡ་ཡོད་ཟེར་ན། ཁོ་རེ་རེ། ཨ་ནི་ཆོས་བཟང་ལགས་ལ་ཁ་སང་དེ་ང་རྡ་རམ་ས་ལ་འགྲོ་ས་ང་ཚོ་རྩམ་པ་གཅིག་ཡར་འགྲོ་ཡིན་པ། འོ་དེ་དུས་སྐབས་སུ་ང་ལ་ཆོས་ཀྱི་བྱས་ཏེ། ལྟད་མོ་ལྟ་སྙིང་ཐུག་སོང་། ལྟད་མོ་ལྟ་སྙིང་ལབ་དགོས་ར་ད། ཧོ་སབ་སི་ཀ་རའི་བར་ཐུག་སོང་། ཁོང་ཚོ་ལབ་ཀྱི་འདུག་ཆོས་བཟང་ལ་མུ་མཐུད་ནས་བཟོ་ལབ་ལབ་ཟེར་ནས་ནི་སེམས་ཁྲལ་མ་བྱེད་ལབ། མི་ཟེར་མཁན་དེ་ལ་དགའ་བ་དང་སྡུག་པ་ཡོང་སྲིད་ཀྱི་རེད་ལབ་ཟེར་ར། ནི་དེ་ཡིན་དུས་སྐབས་སུ། ནི་ད་ལྟ་དེ་ལ་སེམས་ཤུགས་ཆག་ཡོད་མ་རེད་ལབ་ཟེར་ནས་མུ་མཐུད་ནས་བི་ཌིའོ་བཟོ་ལབ་ཟེར་ནས་འདི་ལབ་རྒྱོ་རོགས་བྱེད་ལབ་ཟེར་ང་ལ། ཁ་སང་ང་ལ་ཐུག་སོང་། ང་གི་ནི་ངོ་ཤེས་ཀྱི་མེད་ཨ། ཡིན་ན་ཡང་ང་ཚོས་ངོ་ཤེས་ཀྱི་འདུག་ཁོང་ཚོ་གི། ཊི་བེ་ཊན་རྡོ་རྗེ་ནང་ལ་ཡོད་ཆོས་བཟང་གི་གྲོགས་པོ་ཡིན་ཨ་ལབ། དེ་བྱེད་དུས་སྐབས་སུ་ནི་ཁྱོད་ཚོ་གི་ཆོས་བཟང་ལ་ད་དུང་མུ་མཐུད་ནས་རྒྱབ་སྐྱོར་དང་ནི་ཁོ་དེང་སང་ཁོ་ག་རེ་ཟེར་ན། ཁོ་དཀའ་ངལ་ཁ་ལ་འཁེལ་བསྡད་ཡོད་ར་ལབ། དཀའ་ངལ་ཁ་ལ་འཁེལ་བསྡད་དུས་སྐབས་སུ་ནི་ཁྱེད་ཚོ་གི་སེམས་གསོ་བྱེད་ཡ་དང་ནི་འདི་འདྲ་ཏོག་ཙམ་བྱེད་ཡ་ན་ཁོང་ཚོ་དཔེ་དགའ་ཡི་འདུག་ལབ། ཁ་སང་ཁྱེད་ཚོ་མུ་མཐུད་ནས་བྱེད། དཔེ་ཡག་པོ་བྱེད་ཀྱི་འདུག་ད་དུང་ད་ག་རང་མུ་མཐུད་ནས་བྱེད་རོགས་བྱེད་ལབ་ས་རང་གི་ལབ་ས་ར་མི་གི་ཁོང་ཚོ་གི་ནི་ང་གི་ཡ་ཡ་ལབ་ཡིན་ར་ནི་སེམས་ཁྲལ་དགོས་མ་རེད་ལབ་ཡིན། ང་ཚོ་ཡོད་ས་རེད། ག་ཚོད་ག་འདྲས་བྱས་ན་བེད་ཅིག་རེད་འགྲོ་གི་རེད་ལབ་ཡིན། ད་དེང་སང་ཡག་པོ་འདུག་ལབ་ཡིན། ཁ་སང་སྔོན་མ་དང་འདྲ་གི་མི་འདུག་ཁ་སང་སྔོན་མ་འདྲ་ཡིན་ན་ཁོ་ཁ་ལག་ཟ་ཐུབ་ཀྱི་མ་རེད་ལབ་ཡིན། ཁ་ལག་ཟ་ཐུབ་ཀྱི་མ་རེད། ཨ་ནི་ནང་ལོགས་ལ་ཁ་ལག་བཟོ་མཁན་ཡོད་མ་རེད། དེ་བྱས་དུས་སྐབས་སུ་ང་ཚོ་རོགས་པ་འདྲ་བོ་བྱས་ནས་ཁ་ལག་བཟོ་གི་ཡོད། ཨ་ནི་དེ་བྱས་དུས་སྐབས་སུ་སེམས་ཁྲལ་དགོས་མ་རེད། ད་ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད། ཨ་ནི་ང་གི་ཆུ་བཟང་ལ་དེ་འདྲ་ལབ་བཞག་དགོས་ལབ་ཡིན་ར། ཨ་ནི་ཁྱོད་ལ་ལབ་ཡོད་རོགས་བྱེད་ལབ་ཟེར་ད་ངས་ཁོང་ཚོ། ནི་འདི་ལས་ནི་ང་གི་ཅིག་ག་རེ་ལབ་ཡོད་ཟེར་ན་ད་ཆུ་བཟང་ཁྱོད་རང་སེམས་ཁྲལ་མ་བྱེད་ར་བ། མོ་བལ་འདི་ཡུ་ཊུབ་ལྟད་མོ་ལ་ཁ་ད་བཟོ། འདས་པ་ཚར་རེད། ད་མ་འོངས་པ་རེད། མ་འོངས་པ་བསམ་བློ། མ་འོངས་པ་བསམ་བློ་གཏོང་། ལས་ཀ་ཁྲ་ཁྲ་ལས། ཡ་ཡ་ཀུན་དགའ་ལགས་ཅིག་གསུངས་ད། ཆུ་བཟང་ལགས་ཅིག་ལས་ཡ། ད་གསུང་ཡ་རྫོགས་ས་ཞིག་ལས་བྱ་བ་ཚང་མ་རེད་ད། ཁོ་ཚོ་ལས་ད་ད་ག་རེད་ར། ད་མིན་དང་པོ་ག་རེ་ལབ་སོང་ཟེར་ན། དེ་རིང་སི་ཊར་ཊིང་ལབ་ར་ཡང་། དེ་རིང་ཁོ་རང་ཚོ་ཁ་ལག་ཟ་ཨིན་ཝའིཊ་བྱས་རེད་ཆུ་བཟང་དང་ཡིན། ད་མིན་ད་ཅིབ་གེ་སི་ཊི་ད་ཆུ་བཟང་ཁོ་རང་ར། ང་ད་ག་རེ་ཡིན་ན་དེ་ལས་ལས་པར་ད། ཨ་ནི་ཁོ་རང་ད་དེ་ཚང་ད་མུབ་ཨོན་ཆ་མུབ་ཨོན་ལབ་ར་ལའིབ་ནི་འདི་བྱས་ས་རེད་ག་ཚིག་ནི། ཝི་ཌིའོ་གཅིག་བཟོས་ས་ལ་སི་ཨེན་ཌིང་། ད་ག་རང་རེད། འདི་སྔོན་དེ་ང་ཚོ་བི་ད་ཝི་ཌིའོ་གཅིག་གཉིས་བཟོས་ར་མང་པོ་ད་ཁྱེད་བཟོས་མེད། ད་མིན་ཁོ་རང་ལ་སཔོར་ཊི་སྤྲད་དེ་དུས་ཚོད་ལ་ད་གྲོད་ཁོག་ལ་དེ་གལ་ཆེ་ཤོས་ར་ར། དེ་དུས་ཚོད་ད་སོ་སོ་བཟའ་ཚང་མཉམ་ད་ཁ་ཁ་ཆ་ཚ་ཟེར་ར་ནི་རོགས་པ་བྱས་དེ་གལ་ཆེན་པོ་རེད་བསམ་མཐོང་ནི། དེ་སྔོན་དེ་དང་པོ་ད་ང་ཚོ་ཝི་ཌིའོ་ནམ་སང་ད་བཟོས་མ་ར་ཊི་བེཊ་རྡོ་རྗེ་རེད་རེད། ང་ལ་ཡིན་དང་པོ་བསམ་བློ་མང་པོ་བཏང་ཁ་ཤས་ནང་དེ་ནང་མི་དོན་དག་ར་ད་མེ་ཊར་ལབ་ར། དེ་ཙང་ཝི་ཌིའོ་ལ་དེ་ལས་སླ་བོ་ཡོད་མ་ར་ཡང་། མང་པོ་བཟོས་དེ་ན་ཡང་པབ་ལིག་པའི་དེ་ག་ཁ་བཏང་གི་མང་པོ་ར། དེ་བཞིན་བསམ་བློ་བཏང་གི་བཏང་གི་བཟོ་ད་ཝི་ཌིའོ་ལ་དེ་དེ་བཞིན་ཙང་ང་ཚོ་ཉི་མ་ཁ་ཤས་ཤིག་བསམ་བློ་བཏང་ད་ལ་སི་དེ་མ་བཟོ་ཁ་མེད་ཆར་ཁ་ཤས་ན་ན། མི་མང་པོ་བཟོས་ད། མི་མང་པོ་བཟོ་དུས་ནི་ང་ཚོ་ཀ་མེན་ཊི་ནང་སླེབས་ད། ད་ཁོ་གྲོགས་པོ་དེ་བཟོས་མི་འདུག་ས་འདི་རུ་ད་ནི་མང་པོ་ནི་ཀ་མེན་ཊི་སླེབས་ཤག་ར་ནི་ང་རང་ཚོ་ད་མ་བཟོས་ན་ཡག་པོ་མི་འདུག་བསམ་ནས་ང་རང་ཚོ་བི་བཟོ་ར་བསམ་ཙང་ཝི་ཌིའོ་གཅིག་གཉིས་བཟོས་ད། ཝི་ཌིའོ་དང་པོ་ནས་ཀ་མེན་ཊི་སྡུག་ཅག་རུ་མང་པོ་སླེབས། ཨ་ནི་འདུག་ང་ཚོ་ཡ་མེད་བཏང་ཡིན་ར། ཞེ་དྲག་གལ་ལ་མེད་ད། གཉིས་པ་དེ་གཅིག་བཟོས་ད། འདུག་འདུག་ཡག་པོ་འགྲོ་སླེབས་ད་ཀ་མེན་ཊི། ཨ་ནི་ད་ཨོ་སི་འདུག་བསམ་སི་ར། ཨ་ནི་ད་ཝི་ཌིའོ་དང་པོ་འདི་ཝི་ཌིའོ་ལ་སི་ཊི་གཅིག་བཟོས་ད། འདུག་འདུག་ཁ་ཅིག་ནང་ཁོ་ད་གིབ་ཨབ་བྱེད་ས་ར། མ་རེད། འདི་ང་ཚོ་ཝི་ཌིའོ་དང་པོ་དེ་ག་རེ་བཟོས་ལབ་ན་ཁོ་རང་ལ་ཀ་མེན་ཊི་དཔེ་སྡུག་ཅག་སླེབས་དེ་ད། འདི་བྱས་ནས་ཁོ་རང་སེམས་པ་སྐྱོ་མི་ཡང་བྱས་ད། ང་ཚོ་གི་སུ་གང་ཅིག་རྒྱབ་སྐྱོར་བྱེད་ཡོད་མ་རེད་ད། ཚེ་ལ་ཁོ་ལ། ནང་མི་ཁོ་རང་གཉིས་ཀྱི་དོན་དག་དེ་ལ་ང་ཚོས་ཇུས་གཏོགས་བྱེད་ཡོད་མ་རེད་ཡ། ང་ཚོས་ཝི་ཌིའོ་བཟོ་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ཁོ་རང་དཀའ་ངལ་འཕྲད་དེ་ཡོད་ར། འོ་འདི་ག་ལ་ནི་པབ་ལིག་གིས་ནི་ཀོ་མེན་ཊི་སྡུག་ཅག་སྤྲད་ནས་ཁོ་རང་འདི་ལས་སེམས་པ་སྐྱོ་བ་མང་བཟོ་ད། འདི་བྱས་ནས་ང་ཝི་ཌིའོ་བཟོ་རེད། འདི་པབ་ལིག་ལ་ཕར་ཀོ་མེན་ཊི་སྡུག་ཅག་སྤྲད་མཁན་དེ་ཚོ་ལ་ལན་རྒྱག་འདྲ་མ་བྱེད་རོགས་བྱེད། ག་རེ་གོ་ཅི་ཧ་མ་གོ་མཁན་གྱི་མི་ལ་ཇཇ་མ་བྱེད་རོགས་བྱེད་ལབ་ནས་འོ་འདི་ཝི་ཌིའོ་བཟོ་རེད་ང་ཚོ་ཡ། འདི་ནེག་སི་ཊི་ཝི་ཌིའོ་འདི། འདི་རེད་ད། ནེག་སི་ཊི་ཝི་ཌིའོ་བཟོས་ར་ང་ཚོ། གཉིས་བཟོས་ད། གཉིས་ད་ང་ཚོ་འདི་ང་ཚོ་ཁོ་རང་ལ་རོགས་པ་བྱེད་དེ་ཡ། དམ་པ་ང་ཚོ། ཨ་ནི་རོགས་པ་ཡ་ཝི་ཌིའོ་གཞན་པ། ཁོ་རང་གཉིས་པར་སོ་ནལ་གི་མེ་ཊར་འདི་ག་ལ་ང་ཚོ་འདི་ཇུས་གཏོགས་རོགས་བྱེད་ཡོད་མ་རེད། སོ་སོ་གྲོགས་པོ་དཀའ་ངལ་འཕྲད་དེ་འདུག་ག་ད་འོ་འདི་ག་ལ་ང་ཚོ་ལངས་ཀྱི་ཡོད་རེད་ཡ། གྲོགས་པོ་ལ་དཀའ་ངལ་འཕྲད་ན་ང་ཚོ་ལངས་ཡ་གི་ལས་འགན་རེད་ར། ག་ཅི་ལབ་ན་སོ་སོ་གྲོགས་པོ་སའིཌ་ལ་སུ་ཡིན་ན་ལངས་ཀྱི་ར་ར། རེད་མ་རེད། འདི་ཁོ་རང་གཉིས་ཀྱི་དོན་དག་འདི་ག་མ་རེད་ད། ཁོ་རང་མྱངས་བསྡད་དུས་ག་ད་ང་ཚོ་མཉམ་དུ་ལངས་ཀྱི་ཡོད་རེད། ག་དུས་ནས་ཡ་གཡུག་ནས་བཞག་ཤེས་མ་རེད་ད། འདི་འོ་འདིའི་སྐོར་ལ་ཝི་ཌིའོ་རེད་ང་ཚོ་ཡ། ད་འོ་འདི་རེད་ད། གང་ འདི་སུ་ཡིན་ན་ལངས་དགོས་རེད་ཡ། སི་ཊེན་ཌི་བྱེད་དགོས་རེད་ཡ། འདི་སོ་སོ་ལས་འགན་རེད་ཡ། གྲོགས་པོ་སོ་སོ་ན་སཔོར་ཊི་སྤྲད་དགོས་རེད་ད། ཡིན་གཅིག་མིན་གཅིག་བྲོས་མ་རེད་ད། འོ་འདི་མིང་ལ་དོ་སི་ཏི་ལབ་རེད། དོ་སི་ཏི། པ་ཀ་དོ་སི་ཏི། དོ་སི་ཏི་ཨ་ནི་སོ་སོ་སྤུན་ཀྱག་རོགས་ཚོགས་རེད་འདུག་ར། རེད་རེད། སྤུན་ཀྱག་ཅིག་ཚོགས་རེད། གྲོགས་པོ་དེ་རེད་ད། ཡིན་ན་ཡང་སོ་སོ་ཨེ་འདྲ་རོགས་ཚོགས་རེད། ཚེ་ཉི་མ་ཡང་སྤུན་ཀྱག་རོགས་ཅིག་ཡིན་གྱི་རོགས་པོ་ཡིན་རོགས། ལས་དང་སྐལ་པ་ཡོད་ནས་ང་ཚོ་ཨེ་འདྲ་ཆགས་འོ་ད། ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་མཉམ་དུ་ཟ་འཐུང་འགྲོ་བསྡད་ཡོད་རེད་ཡ། སོ་སོ་སོ་ད་ཨེ་འདྲ་འགྲོ་ལས་འགྲོ་རེད་བསམ་གི་འདུག་ཡ། ཅིག་ང་ཡང་ཕྱི་ལོགས་ཡར་མ་འགྲོ་ན་ཡང་ཁོ་ཚོ་མེད་ན་ང་སྐྱིད་པོ་མི་འདུག་གྲོགས་པོ་ཚོ་མེད་ཡ། ཅིག་ཚང་མ་སང་གི་འགྲོ་ཚོགས་རེད། ཉི་མ་གཉིས་གསུམ་ཕྱི་ལོགས་འགྲོ་ན་ཡང་ཧབ་ཏ་གཅིག་གཉིས་ཁ་ལོ་ཨེ་འདྲ་རོ་ཡ། ཨེ་ཀམ་གི་རིང་པོ་འགྲོ་ཚོགས་རེད། རེད་རེད་རེད། ཡང་མཉམ་དུ་ཡོད་དུས་ཚང་མ་ཡང་དུས་ཚོད་ག་འདྲ་འགྲོ་བ་ཡང་ཧ་གོ་མ་བསྡད། ཨོ་སྐྱིད་པོ་འདུག་ཡ། ཅིག་ཡ་ཕི་ལིང་ཡ་སྐྱིད་པོ་འདུག་དྲང་པོ་བཤད་ར། ཡ་ཡ་ཀུན་མཁྱེན་ལགས་ཚང་མས་ངས་བཀག་ས་དགོངས་དག་ལབ་ད་ཡ། ཨིན་ཊ་རབ་བྱེད་ས་ཁྱེད། མ་རེད་ད་ག་རང་རེད། སྐད་ཆ་ད་ཅི་བཤད་ས་དགོངས་དག་ཁོ་སྐད་ཆ་ཞེ་དྲག་ཡག་པོ་བཤད་ཤེས་མ་དྲང་པོ་བཤད་ར། ཁོ་རང་འགྲོ་ཡིན་ན་ཡུ་ཊུབ་ནང་ལ་འདི་ལབ་མཁས་པ་འགྲོ་ཡོད་མ་རེད། ཁོ་རང་ཡང་བུ་ཉམ་ཆུང་རེད། བུ་ཡག་པོ་ཡོད་རེད། ཡང་བསྐྱར་ཡང་བསྐྱར་པེག་ཊིས་བྱེད་འོར་ལ། ད་ཁོ་པེག་ཊིས་བྱེད་དུ་ཡོད་ལ། ཤེས་ཤེས་མ་རེད། ཧམ་པ་ཐོག་ནས་ཤེས་ཀྱི། ཚང་མ་ལ་གཅིག་པ་རེད། ང་ཚོ་ཡང་ཤེས་ཤེས་མ་རེད། ང་ཚོ་ཞེ་དྲག་ཤེས་ཤེས་མ་རེད་ཡ། དྲང་པོ་བཤད་ག་རེ་སྐབས་དུ་འགྲོ་རེད་ད་མང་ཆེ་ས་ཡ། ཨེ་འགྲོ་རེད་ནི་དེ་རིང་གི་ནི་མུག་བང་སྐྱིད་པོ་བྱུང་ཟེར་ར། རེད། ད་ལ་སི་ཊི་ལས། ད་ལ་སི་ཊི་ད་ག་རེད། ད་ག་རང་རེད། ད་ང་གིས་ཧ་ཆི་ཟེར་ར་ད། ད་སྐྱིད་པོ་ད་ར། ད་ནི་བྱས་ཡིན་ད་ཟེར་ར། དེ་ད་བྱེད་འོར་ད་སོ་སོ་ནང་མི་བྱེད་དུ་རེད། ཕྲུ་གུ་བྱེད་དུ་རེད་ར། རེད་རེད། མི་ཚེ་རིང་པོ་ར་ད་ལའིཕ་ལ་དེ་ཐག་རིང་པོ་ར། དེ་བཟོ་ཚར་རྒྱུ་བཟོ་ཚར་ར་ད་ལའིབ་གསར་པ་འགོ་ཚུགས་ཡ་རེད་སོ། ལའིབ་ལའིབ་ཚར། ཕྱོགས་གཅིག་ཚར་ན་དཔེ་ཆུང་ཆུང་རེད། ཕྱོགས་གཅིག་ཚར་ན་དཔེ་རིང་པོ་རེད། དཔེ་རིང་པོ་རེད། ད་འོ་དེ་རེད་ནི་ལས་ཞེ་དྲག་མི་འདུག་ར། ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ང་རང་ངོས་ནས་ཡ་བོད་རྒྱལ་ལོ། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཁོ་རང་ཤིའུ་སེམས་པ་དགའ་དེ་ཤི་ཡ་ང་ཚོ་གད་མོ་ཤོར་ར་སྐྱིད་པོ་འདུག་ཡ། ཨ་ནི་ཧ་ཧ་ཧུ་ཧུ་ཅན་དེ་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་ཁོ་རང་དེ་རིང་སེམས་པ་དཔེ་དགའ་ཤི་ར། ཨ་ནི་ང་ཚོ་དགའ་སོང་། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ། ག་ཅི་ལབ་ན་བི་ཌིའོ་དཔེ་རིང་པོ་ཆགས་འགྲོ་འདུག་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཡང་བོ་རིང་ཆགས་འགྲོ་ག་འདི་བྱས་ནས་ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ་ལ་ཡ་ར། ལགས་སོ་ལགས་གཅིག་ལ་ཡ་ཚེ་རིང་ཚང་མ་ཚེ་རིང་ཨ་ནི་བི་ཌིའོ་བཞག་ཡ་ཡིན་ར། ཚང་མ་ཚེ་རིང་། ཨ་ནི་ཚང་མ་ལོ་ལོ་ཅན་ཞུ་རོགས་བྱེད། ཨ་ནི་ང་ཚང་མ་ད་ལྟ་བདེ་པོ་ཡིན། ཨ་ནི་རང་ཚོ་བདེ་པོ་ཅན་ཞུ་རོགས་བྱེད། ཨ་ནི་ཚང་མ་བོད་པའི་ཡུ་ཊུབ་པར་ད་ལྟ་གློག་བརྙན་ལ་ཡ་ར་ཡུ་ཊུབ་བཟོ་མཁན་བོད་པ་ག་ལེ་བོད་སྐད་གློག་བརྙན་བཟོ་མཁན་ལ་ཡ་དོ། བརྙན་ཐུང་བཟོ་མཁན། བརྙན་ཐུང་བཟོ་མཁན། བརྙན་ཐུང་བཟོ་མཁན་ཚང་མ་ལ་སྙིང་ཐག་པ་ནས་སཔོར་ཊི་བྱེད་རོགས་བྱེད་ར། བྱེད་བཅུག་མི་སྐྱོ། ཁ་ཤས་ཡང་སབ་སི་ཀ་རའི་བར་ཡོད་མ་ལ་ར་སཔོར་ཊི་མ་བྱེད་མ་ར་ད། མི་སུ་ཡིན་ནའི་ཛི་རོ་ནས་འགོ་བཙུགས་ར། རེད་རེད། ཛི་རོ་ནས་འགོ་བཙུགས་རེད། ག་ལེ་ག་ལེ་ཡག་པོ་ཆགས་ཡོད་རེད། ཨ་ནི་མུ་མཐུད་ནས་ཚང་མ་ལ་སཔོར་ཊི་བྱེད་རོགས་བྱེད་ར། ཆུང་ཆུང་མི་དགོས་ཆེན་པོ་མི་དགོས་ཚང་མ་ཏག་ཏག་ཅིག་སཔོར་ཊི་བྱེད་རོགས་བྱེད། རེད་རེད། འོ་དེ་རང་ལབ་བསམ་སོང་། ཨ་ནི་བཱའི་བཱའི་ཚང་མ་བཱའི། ཨ་ནི་ཞི་མ་སྙིང་ཐུང་ལིག་རེད་འདུག་ཅེས། ཡ་ཡ། གཅིག་གཉིས་གསུམ། མཉམ་བཤད་ཡག་པོ།